ཐོག་མ་དེ་ཡ་དམངས་གཙོ་གསར་ཁང་གི་དྲ་བདག་ཨ་ཅག་དགའ་ཕྱོགས་མ་གཙོས་པའི་ནས་དྲ་གྲོགས་ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཏོག་ཙམ་ང་རང་ཚོ་དེ་གསར་འགྱུར་དེ་མ་ཞུས་གོང་ཡ་ནས་ཅིག་གསལ་བཤད་མདོར་བསྡུས་ཤིག་བྱས་པ་ཡིན་ན་བསམ་བྱུང་། ད་ཉེ་ཆར་ང་རང་ཚོ་བོད་མི་མང་སྤྱི་འཐུས་ཚོགས་འདུ་ཚོགས་པ་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་གཞི་རིམ་མི་མང་ལབ་བྱས་ད་གང་ལྟར་ཏོག་ཙམ་མ་གི་ལས་འགུལ་ཅིག་སྤེལ་བ་རེད། གང་ལྟར་ཟིང་ཆ་ཆེན་པོ་དགའ་རབ་བྱུང་བ་རེད། འཁྲུག་པོ་བྱུང་བ་རེད། དེ་ཁོ་དམངས་གཙོའི་འགྲོ་སྟངས་གཅིག་ལ་ངོས་འཛིན་པ་ལས་གཞན་གང་ཡང་ངོས་འཛིན་བྱེད་ཀྱི་མེད། དེ་དང་མཉམ་དུ་ད་ལྟའི་གངས་སེང་ད་བློ་བཟང་བསྟན་དགའ་ལབ་ཀྱི་ཡོད་ན་རེད། བློ་བཟང་བསྟན་པ་ལབ་ཀྱི་ཡོད་ན་རེད། གང་ལྟར་ཁོ་རང་གིས་བཤད་བཞག་པའི་སྒྲ་སྒམ་གཅིག་ཊེ་ལི་གྷི་རམ་གྱི་སྒྲ་སྒམ་གཅིག་སྤྱི་ཚོགས་ནང་ཡར་འགྲོ་མར་འགྲོ་བྱས་བྱས་བཏང་བསྡད་ཀྱི་ཡོད་པ་དང་། དེ་གི་བཀའ་མོལ་དེ་གྲོས་ཚོགས་བར་དུ་སླེབས་བྱས་གྲོས་ཚོགས་ནང་ལ་གནང་ཡིན་པ་འདྲ། ནས་དེ་གི་རྗེས་ཡ་ནི་ཏོག་ཙམ་གངས་སེང་ཁོ་རང་གི་ཡང་བརྙན་ཐུང་དེ་འདྲའི་གཉིས་བཟོས་བཞག་པ་དེ་འདྲ་བྱས་འདུག་གང་ལྟར་ཤོལ་གྱོན་ནས་བསྡད་དེ་ཀྱོག་བརྙན་ཐུང་གཅིག་དང་ཡང་ཊི་ཤར་ཊི་དཀར་པོ་འདྲ་བོ་ཅིག་རེད་པས། དེ་འདྲ་ཅིག་གྱོན་བསྡད་ཀྱོག་གང་ལྟར་བརྙན་ཐུང་གཉིས་འདུག་རེད་པ། དེ་ད་ང་རང་ཚོ་ད་ལྟའི་གྲོས་ཚོགས་ནང་བཀའ་མོལ་དེ་བྱུང་ཚར་བའི་རྗེས་ལ་ནི་ཁོ་རང་གི་ལན་འདེབས་བཟོ་འདྲ་བོ་ཅིག་གི་རྣམ་པ་རེད་བསྡད་ཤག་རེད་པ། གུས་པ་རང་ཉིད་འདྲ་བོ་བྱས་ན་ད་ལྟའི་གངས་སེང་གི་སྒང་ལ་བཤད་བཞག་པའི་སྐད་ཆ་དེ། ད་ཁ་སང་གྲོས་ཚོགས་འགྲོ་བསྡད་པའི་བར་དེ་ལ། ཨ་ནི་གཅིག་བྱས་ན་ཁོ་རང་དམངས་གཙོ་གསར་ཁང་ནང་ཡོད་སྲིད་ཀྱི་རེད། གང་ལྟར་ཉམས་པ་སླར་གསོ་གི་ལས་ཀའི་སྣེ་ཁྲིད་པ་གཅིག་གི་སྒེར་ཐོག་ལ་ཏོག་ཙམ་བཏང་ཡོང་བྱུང་། དེ་མ་གཏོགས་དེའི་སྔོན་ལ་ཁོ་གིས་དེ་འདྲའི་གི་སྐད་ཆ་ཚབས་ཆེན་པོ་ལབ་དགོས་རེད་པ། ཅིག་རྩ་བའི་ང་རང་ཚོ་གི་གཞུང་ལ་སྐྱོན་བརྗོད་བྱེད་མཁན། མི་ལ་སྐྱོན་བརྗོད་བྱེད་མཁན། བླ་མ་ལ་སྐྱོན་བརྗོད་བྱེད་མཁན་ཡོང་གི་རེད། ད་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་དེ་འདྲའི་གི་ཚིག་དེ་སོ་སོ་ཡིན་ན་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་ལ་ངོས་ལེན་བྱས་ཐུབ་ཀྱི་མེད། དེ་འདྲའི་སྐད་ཆ་ཅིག་བཏང་ཡོང་པ་རེད། ངས་དེ་དུས་ཁོ་རང་རང་ལ་ཁ་ཐུག་ཞུས་པ་ཡིན། རང་གིས་དེ་འདྲའི་སྐད་ཆ་དེ་འདྲ་ཡར་མར་བཀྲམ་བྱས་ཏག་ཏག་རེད་པས། དངོས་གནས་སྐད་ཆ་དེ་འདྲའི་ཞེད་སྣང་ཚ་པོ་བཤད་འདུག་བ་ཟེར་ཞུས་པ་ཡིན། མ་གཏོགས་ངས་དེ་དེ་ག་ཙམ་གྱི་ཡར་ཚད་མཐོ་པོ་སླེབས་ཚར་བ་ངས་ཤེས་ཀྱི་མེད། རེད་པ། ད་ག་ནང་བཞིན་ད་ད་ལྟའི་གསལ་བཤད་བྱས་དེ་ཡང་ངས་ཀྱི་གངས་སེང་ལ་བཤད་བཞག་པའི་སྐད་ཆ་གཅིག་ཨ་ནི་ད་ག་འདྲ་གང་གི་ང་ཚོའི་ཚོགས་པ་དེ་གི་མིང་དེ་གཏུབ། ཨ་ནི་དེ་ད་ག་འདྲ་སི་ཀི་རིན་ཤོཊ་བཟོས་བྱས་ག་འདྲ་པོ་རོ་ཕེ་ཤ་ནལ་ཞེ་པོ་ཅིག་རྦད་ཁོ་རང་བཟོས་བཞག་རེད་པ། དེ་རེད། ད་དེ་སྤྱི་ཚོགས་དྲ་རྒྱའི་མང་པོ་ཅིག་ནང་བཏང་གི་ཡོད་པ་འདྲ། ཨ་ནི་ད་ལྟ་ང་དེ་དམངས་གཙོ་གསར་ཁང་ནང་ད་གསར་འགྱུར་གསན་གཟིགས་བྱས་དེ་ངས་མང་པོ་ཅིག་གིས་སྒེར་ཐོག་ནས་ཁྱེད་རང་སྐད་ཆ་དེ་འདྲ་བཤད་ཡིན་ས་རེད། ཉེ་ཆར་འདི་ག་འདྲ་རེད་ཟེར་ནས་ཅིག་ཡང་སེམས་པ་དཀར་པོའི་ཐོག་ནས་དྲི་མཁན་འདུག་ཡང་ད་ནང་བཞིན་སྒེར་ལ་ཡོང་བྱས་ཅིག་སྐྱོན་བརྗོད་བྱེད་མཁན་དང་ཅིག་ཁ་རྡུང་རྒྱག་མཁན་འདུག་རེད་པ། དེ་ཚོ་གང་ཡང་ངས་གསལ་བཤད་ཡག་བྱས་ན་ངས་དགའ་དགོས་ཡ་དང་སྡུག་པ་བྱས་ན་སྡུག་དགོས་ཡ་མེད། ཅིག་བྱས་ན་ཁྱེད་རང་ཚོ་དངོས་གནས་ཐད་ཀར་གྱི་སྐད་ཆ་དེ་མཐོང་བྱས་ཚོར་བ་རང་ལ་ངོས་འཛིན་གྱི་ཡོད་མ་གཏོགས་རྒྱབ་ལྗོངས་སྡུག་པ་ཡོད་རེད་ངས་བསམ་གྱི་མེད། ནས་གང་ལྟར་བཟོ་མཁན་དེ་རེད་པ། དེ་ཚོ་ཡིན་ན་རྦད་ཁོ་རང་pre-planned, well planned རེད་པ། སྔོན་ནས་ཁོ་རང་འཆར་གཞི་སྒྲིག་བྱས་བཟོས་བཞག་རྒྱུ་ཅིག་རེད་མ་གཏོགས། གུས་པ་རང་ཉིད་འདྲ་བོ་བྱས་ན་གངས་སེང་མཉམ་དུ་ཐད་ཀར་དང་འབྲེལ་བ་ག་བ་ག་བ་ཚོགས་པ་ནང་ལ་མ་ཐུག་ནས་ད་ལོ་གཅིག་ལྷག་ལྷག་ཅིག་རེད་པ། གང་ཡིན་ཟེར་ན་2023གྱི་ཕྱི་ཟླ་གསུམ་པ་བཞི་པ་དོ་མེད་འགྲོ། ད་ད་ལྟ་ཆུ་བཞི་སྒང་དྲུག་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་གངས་སེང་མཉམ་དུ་ཁམས་པའི་ཚོགས་པ་གཅིག་གི་ནང་ལ་ང་ཚོ་འབྲེལ་བ་ཅིག་བྱུང་མ་གཏོགས་དེ་གི་ད་ལྟ་བར་དུ་ང་ལ་གངས་སེང་འབྲེལ་བ་གང་ཡང་མེད། ཚོགས་པའི་ནང་ལ་མེད། སྒེར་ལ་ཡང་མེད། རེད་པ། དེ་གསལ་པོ་གསལ་རྐྱང་ཡིན། དེ་གཅིག་ཞུ་ཡ་ཡིན། ད་ད་ལྟའི་ངས་ཀྱི་སྒང་ལ་བཤད་བཞག་པའི་སྐད་ཆ་འདི་ག་འདྲས་བྱུང་བ་རེད་ལབ་ན། འོ་ན་ད་ལྟའི་དེའི་གནས་སྟངས་དེ་དང་འདྲ་བོ་འདྲ་བོ་འདུག་བ། ད་ལྟ་ང་རང་ཚོ་ད་གངས་སེང་གི་སྐད་ཆ་དེ་ལས་ཨ་ནི་བོད་པའི་ནང་ལོགས་ནས་ཟིང་ཆ་ཅིག་ལངས། ཨ་ནི་ཅིག་ཚང་མས་ཀྱི་ཅིག་བྱེད་དུས་འདི་ག་འདྲས་ངའི་སྐད་ཆ་དེ་ཁྱེད་རང་ཚོ་ཅིག་ཀྱང་མང་པོ་ཅིག་གོ་ཡོད་རེད། འདྲ་བོ་འདྲ་བོ་ཡོད་རེད། ཨ་ནི་འདི་ག་འདྲས་བྱུང་བ་རེད་ལབ་ན། མདོ་ཁམས་ཆུ་བཞི་སྒང་དྲུག་གི་འོས་བླུགས་པའི་སྐབས་སུ་ད་ལྟའི་ཚོགས་པ་ཅིག་བཙུགས་ཤག་ད་དེའི་ནང་ལོགས་ལ་ད་ལྟ་ཆུ་བཞི་སྒང་དྲུག་གི་རྒྱུན་ལས་གསར་པ་ལངས་མཁན་དེ་ཚོ་ལ་ནི་ཅིག་དྲི་བ་དྲིས་ལན་བྱེད་ཡ་ད་དེ་འདྲས་ཀྱི་ཅིག་བྱེད་ཀྱི་ཡོད་རེད་ས། ཨ་ནི་སོ་སོ་ཡིན་ན་དེའི་ནང་ལ་སྐད་བཏང་བྱུང་། ཕལ་ཆེར་མི་900ལྷག་ལྷག་ཞིག་འདུག་ད་འདི་འདྲ་ཅིག་གི་བར་ལ་ག་རེ་བྱུང་བ་རེད་ལབ་ན། གངས་སེང་གིས་སྐད་ཆ་འདྲ་མི་འདྲ་བཤད། ཡི་གེ་འདྲ་མི་འདྲ་ཅིག་བཏང་བྱས་ཚོགས་པ་འཐོར་བ་རེད། ཚོགས་པ་ག་འདྲས་འཐོར་བ་རེད་ན། འདི་ནང་ལོགས་གངས་སེང་གིས་རྒྱ་གམ་ཅིག་ཁ་བཏང་གི་ཡོད་རེད། གངས་སེང་ཡོད་པ་ཡིན་ན་ཚོགས་པ་ནང་བསྡད་ཀྱི་མེད་ཟེར་བྱས། གང་ལྟར་འདི་ཚོགས་པ་འདི་ཅིག་ད་དོལ་རྒྱལ་ཚོགས་པ་འདུག་ལབ་ག་རེ། ང་ཚོ་ཅིག་ནམ་རྒྱུན་བོད་པའི་ཅིག་ལབ་ཡ་རེད། རྒྱ་མིའི་སོ་པ་ཡོད་རེད་ལབ། ད་དེ་འདྲའི་འདྲ་བོ་གི་རྙོག་དྲ་ཅིག་བྱུང་བྱས། གང་ལྟར་ཚོགས་པ་དེ་དུམ་བུ་གཉིས་ཆགས་སོང་རེད་པ། དུམ་བུ་གཉིས་ཆགས་ནས་དུམ་བུ་གཞན་པ་དེ་ནང་ལོགས་མི་600ལྷག་ལྷག་ཞིག་ཡོད་པ་རེད། ཕར་སྤོས་སོང་། གཞན་པ་དེ་དུ་སྒོ་བརྒྱབ་ཡིན་ན་ག་འདྲ་བྱས་ན་ད་དེ་འདྲ་ཅིག་བྱས་ཀྱི་གནས་སྟངས་ཆགས་པ་རེད། དེའི་སྐབས་སུ་ནི་སོ་སོ་གིས་ག་རེ་ཞུས་པ་ཡིན་ལབ་ན། ད་ང་ཚོའི་ད་དེ་ན་ངས་ཁམས་རིགས་རྐྱང་རྐྱང་ཡིན་ཤག་བརྩི་དགོས་རེད། ངས་ཁམས་རིགས་རྐྱང་རྐྱང་ཡིན་ཤག་བྱས་ནས་ངས་བོད་གཞུང་ཁ་བཏང་དེ་འདྲ་གང་ཡང་མེད་རེད་བ། ངས་ག་རེ་ཞུས་པ་ཡིན་ན། ད་ང་ཚོ་གངས་སེང་གངས་སེང་ང་རང་ཚོའི་ནང་ལོགས་ནས་ཅིག་དོལ་རྒྱལ་ཚོགས་པ་རྒྱ་མི་གསོ་བ་ལ་ནི་སོ་སོའི་ལག་པ་ལ་ཡོད་བསྡད་པའི་མི་དེ་ཕར་ཕུད་གང་ཐུབ་འདྲ་བོ་ཅིག་བྱས། ཡང་ཅིག་དགྲ་བོ་རྒྱ་མི་ལབ་གི་ལབ་གི་དེའི་མཉམ་དུ་ཡང་བསྡད་ཡག་གི་འབད་བརྩོན་འདྲ་བོ་ཅིག་ད་རྒྱ་མི་ལ་ཅིག་ག་ལོག་ད། ངོ་དགའ་དཔེ་ལེགས་འདྲ་བོ་ཅིག་བཤད་བྱས་གང་ལྟར་ད་རྒྱ་མི་མཉམ་དུ་བསྡད་དགོས་རེད། དབུ་མའི་ལམ་ད་ང་ཚོ་ད་མང་པོ་བཤད་ཀྱི་ཡོད་རེད་བ། རྒྱ་མི་མཉམ་དུ་བསྡད་ཚར་བ་ཡིན་ན་ད་ད་ལྟའི་ང་རང་ཚོ་གི་དེ་ནང་ལོགས་ནས་ཅིག་རྒྱ་མི་གསོ་བ་ལབ་བསྡད་ད་ཅིག་དོལ་རྒྱལ་ཚོགས་པ་ལབ་བསྡད་ད་ང་ཚོ་ད་མང་པོ་ཅིག་ཡོད་ར། བོད་རིགས་ཀྱི་ཡང་ནང་ལོགས་ནས་རྙོག་དྲ་དེ་མི་དེ་ཚོ་ག་པར་བཞག་གི་ཡིན་པ། དེ་ཚོ་ཅིག་བོད་ནས་ཕུད་བྱས་ང་ཚོ་རྒྱ་མི་བར་ལ་འགྲོ་གི་ཡིན་པ་ག་འདྲ་བྱེད་ཀྱི་ཡིན་པ་ལབ་ན་ད་གང་ལྟར་བཀའ་མོལ་དེ་འདྲ་ཞིག་བྱུང་བ་རེད། ཨ་ནི་གནད་དོན་གཉིས་པ་དེ་ངས་གངས་སེང་ལ་སྐྱོན་བརྗོད་བྱས་དེ་ག་རེ་རེད་ལབ་པ་ཡིན་ན། གངས་སེང་ང་གཉིས་ཝི་ཅེཊ་ཚོགས་པ་ཡོད་དུས་ནི་གདོང་ཐུག་བརྒྱབ་དེ་ངའི་མི་གཅིག་ཡིན་རེད་བ། ད་ངས་ཀྱི་ཅིག་ད་ལྟའི་བོད་གཞུང་ལ་སྐྱོན་བརྗོད་བྱས་ལབ་ཡོད་ན་རེད། ད་ལྟ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལ་སྐྱོན་བརྗོད་བྱས་ལབ་ཡོད་ན་ད་ང་ཚོས་སྐད་ཆ་ཅིག་བཤད་ཡོང་དུས་ལས་དོན་ཅིག་མ་འགྲུབ་པ་ཡིན་བཤད་ཡོང་དུས་མ་འགྲིག་པ་བཤད་ཡོང་དུས་དེའི་སྐབས་སུ་སུ་གིས་འགྲིག་མིན་འདི་ཞིག་རེད་མ་གཏོགས། ཁོ་བླ་མ་རེད་ཤག་དབང་ཆེན་པོ་འདུག་ཐོབ་ཆེན་པོ་འདུག་ལབ་ནས་སྐྱོན་མ་བརྗོད་པ་དང་ཁོ་ཉམ་ཆུང་རེད་གང་ཡང་འཇོན་ས་མ་རེད་ཙང་དེ་ལ་སྐྱོན་བཙུགས་བྱས་ཐུབ་ཚོད་བཏང་ཡ་དེ་མ་རེད་བ། བྱས་ཙང་ང་རང་ཚོས་མཐོང་པ་དེ་བཤད་ཡོང་གི་ཡོད་རེད། ད་དེ་འདྲའི་སྐབས་སུ་གངས་སེང་གིས་ང་ལ་དུས་དང་རྣམ་པ་ཀུན་ཏུ་ཁྱོད་ཟམ་གདོང་རིན་པོ་ཆེ་ལ་ཁ་ཡིན་ན་ཅིག་བཏང་གི་འདུག་ཟེར། ང་བལ་ཡུལ་ལ་སླེབས་སོང་ན་ཁྱོད་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་དེ་ངའི་མི་གཅིག་རེད། རེད་བ། ད་དེ་གི་སྒྲ་སྒམ་དེ་ཚོ་ང་ལ་ཡོད་པ་ཡིན་ན་ང་དེ་འདྲ་སྒྲ་སྒམ་ཉར་བྱས་ཅིག་ཁ་ཤས་ཀྱི་འདུག་བ། ད་ལྟ་ལྷ་ས་བདེ་སྐྱིད་ཀྱིས་སྐད་ཆ་ཞིག་ང་ལ་བསྐུར་སླེབས་སོང་། མོས་ཀྱི་སྒྲ་སྒམ་མེད་ན་ཞེ་པོ་ཉར་གྱི་ཡོད་ཟེར། མི་ཚང་མས་སྐད་ཆ་བཤད་ཀྱི་ཡོད། དངོས་གནས་ཡིན་གྱི་རེད། ནམ་རྒྱུན་ཁ་བ་གངས་ཅན་གླིང་དང་དུ་བ་ང་ཚོ་ཚོགས་པ་གཞན་པ་གཞན་པ་ནང་ཐུག་ཡོང་དུས་མོ་སྒྲ་སྒམ་དེ་ནི་རྙིང་པ་རྙིང་པ་ཞེ་པོ་བཏང་ཡ་ཡོད་རེད། ང་དེ་འདྲ་ཁྱོན་ནས་ཉར་གྱི་མེད་ད། ངའི་དགྲ་བོ་རྒྱ་མི་ལ་ཁ་གཏད་བཅག་བྱས་དེ་འདྲའི་ཅིག་ཁ་ལོར་དཔུང་རྟགས་དང་དེ་འདྲའི་ཉར་བྱས་ལས་ཀ་བྱས་ཐུབ་མི་འདུག་ང་རང་ཚོ་བོད་རིགས་ནང་ལོགས་ནས་སོ་སོའི་ལྟ་བ་དང་མཐུན་གྱི་ཡོད་ནའི་རེད་མེད་ནའི་རེད། སོ་སོས་དགའ་ནའི་རེད་མ་དགའ་ནའི་དེའི་སྐད་ཆ་ཉར་བྱས་དེའི་ནག་པོ་བཟོ་ཡ་གི་ཅིག་པར་དང་བརྙན་དང་སྒྲ་དང་དེ་འདྲ་ཉར་བྱས་ང་ལས་ཀ་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། འོ་ད་ལྟ་བར་དུ་ངས་དེའི་ནང་ལོགས་ལ་མི་གཅིག་ཁ་ལོར་གཞན་པས་བཤད་བཞག་རྒྱུ་ང་རང་གི་དཔུང་རྟགས་ཀྱི་ཚུལ་འདྲ་པོ་བྱས་ནས་ཉར་བསྡད་བཞག་དེ་འདྲ་གང་ཡང་མེད། ནས་ད་གངས་སེང་གིས་ང་ལ་སྡིགས་ར་ག་ཚད་བཏང་ཡོད་མེད་དེ། ཝི་ཅེཊ་ད་ངོ་མ་ནི་ང་རང་ཚོ་ཝི་ཅེཊ་ཚོགས་པ་དེ་ནས་ཡོང་གི་ཡོད་པ་དེ་འདྲའི་ནང་ལ་ཡིན་ནའི་རེད། དེ་རྗེས་ལ་ཊེ་ལི་གྲམ་ནང་ལོགས་ལ་ཁ་ཤས་ཁ་ཤས་ཐོན་ཡོད། ཡིན་ནའི་ང་གངས་སེང་མ་ཐུག་ནི་ད། ཕལ་ཆེར་ལོ་བཞི་ལྔ་འགྲོ་ཚར་ཡིན་ལབ་ན་རོགས་རོགས་སྐད་འཕྲིན་ཚོགས་པ་ནང་ནས་མ་ཐུག་ནི་གང་ཡིན་ཟེར་ན་གངས་སེང་གིས་དུས་ཚོད་གཅིག་ལ། ཟམ་གདོང་རིན་པོ་ཆེ་གི་རྒྱབ་ལ་ལངས་བྱས་ང་ཚོ་ལ་སྡིགས་ར་བཏང་བསྡད་པའི་སྐབས་སུ་གངས་སེང་མི་རེད། རེད་བ། ང་ཚོ་ད་སྐྱོན་བརྗོད་བྱེད་ཀྱི་འདུག་ཁྱེད་ཚོ་བོད་གཞུང་ལ་སྐྱོན་བརྗོད་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐྱོན་བརྗོད་བྱེད་ཀྱི་འདུག་བསད་ཀྱི་ཡིན་ལབ་བསྡད་དུས་སྐབས་སུ་ཟམ། དེ་དུས་སྐབས་སུ་གངས་སེང་མི་རེད། ཕྱིས་སུ་གངས་སེང་གིས་སྐད་ཆ་ལ་མ་ཟེར་ན་བསྒྱུར་བྱས་རྦད་ཁོ་ན། ཟམ་གདོང་རིན་པོ་ཆེ་དེ་ཚོ་ལ་རྦད་ཁོ་རང་དཔྱད་རྩོམ་སྡུག་ཅག་དེ་འདྲ་བྲིས་གནང་གི་འདུག་ངས་ཁོ་རང་ལ་དེ་ཞུས་པ་ཡིན། ད་རང་གིས་ང་མ་བསད་པ་བྱས་ཕར་བསད་ག་འགྲོ་བསྡད་འདུག་ག་རེ་བྱས་པ་རེད་ཟེར་ངས་བཤད་པ་ཡིན། རེད་པ། དེ་སྐྱོན་བརྗོད་བྱས་པ་ཡིན། དངོས་གནས། ད་ང་ཚོ་ར་བ་ཅིག་བསད་ཀྱིན་ལབ་ན་དངོས་གནས་བོད་པའི་སྤྱི་ཚོགས་ནང་ང་ཚོ་མི་ཆུང་ཆུང་རེད། བསད་བཞག་ནས་ཧ་གོ་གི་མ་རེད། བསྡད་བསྡད་ནས་ཧ་གོ་གི་མ་རེད། རེད་པ། དེ་ག་སོ་སོ་ཡིན་ན་ཆེན་པོ་ཡིན་བསམ་གི་མེད། མི་ཡིན་ན་ཆེན་པོ་རེད་བསམ་གི་ཡོད་ཀྱི་མ་རེད། ཆེན་པོ་རེད་བསམ་གི་ཡོད་ན་ང་ལ་འདི་འདྲ་གི་ཅིག་གི་ནང་ཉེས་ཆོད་ཅིག་བྱེད་ཀྱི་མ་རེད་པ། ཡང་དེ་ལ་ངོ་དགའ་དཔེ་ལ་བྱེད་ཀྱི་རེད་པ། བྱས་ཙང་གི་གལ་བསམ་གི་མེད་རེད་པ། བྱས་ཙང་གི་གནས་སྟངས་འདི་རེད། བྱས་ཙང་གི་ད་གང་ལྟར་གངས་སེང་མཉམ་དུ་སྐད་ཆ་མ་བཤད་ནས་ལོ། སྤྱིར་བཏང་རྒྱུན་ལྡན་གྱི་ནམ་རྒྱུན་ཅིག་ཡོད་ར། དྲ་ཐོག་ནས་འདྲ་མིན་མ་ཐུག་ནས་ལོ་གསུམ་བཞི་ཅིག་ཡིན། མཐའ་མ་འདྲ་བོ་དེ་མ་ཐུག་ཡོད་དེ་ན་ནིང་ཆུ་བཞི་སྒང་དྲུག་འོས་མ་བླུགས་གོང་ནས་ཁོ་རང་ཚོའི་ཚོགས་པ་ཐོབ་རེད། ཨ་ནི་དེ་འདྲ་བྱས་ནས་ད་ལྟ་བར་དུ་ང་འབྲེལ་བ་རྩ་བ་ཉིད་ནས་བྱུང་མ་མྱོང་། འབྲེལ་བ་ཡང་མེད། ད་ལྟའི་སྒང་ལ་སྒྲ་སྒམ་ག་རེ་འགྲོ་བསྡད་པ་དེ་ད་ངས་འདི་ནས་ཡར་བརྩིས་ན་ལོ་གཅིག་གི་གོང་རེད་བ། 2023་གྱི་སྤྱི་ཟླ་3་པ། 4་པ་ད་དེ་འདྲ་ཅིག་གི་ལབ་དགོས་རེད་པས། ལོ་གསར་གང་འཚམ་འདུག་པ་ཅིག་ད་གང་ལྟར་འདི་ག་ཟིག་གི་སྐད་ཆ་ཅིག་རེད་མ་གཏོགས་སོ་སོས་དེ་ག་དུས་བཤད་ཡིན་ག་འདྲ་བཤད་ཡིན་ང་དེ་ཚོའི་ག་ཏག་ཏག་ཅིག་ངས་འདུག་བཤད་ཐུབ་མེད་རེད་བ། ངས་དེ་དུས་ཚོགས་པ་ནང་ག་རེ་བཤད་ཡབ་རེད་ལབ་ན་ད་འོང་དེ་སྐད་ཆ་དེ་རེད་རོ། ད་ལྟ་གང་མ་སྐད་ཆ་གཅིག་འདུག་བ། སྐད་ཆ་གཅིག་དང་གཉིས་ཤིག་འདུག་བ། ད་གངས་སེང་སྔོན་མ་གནས་སྟངས་འདི་འདྲ་རེད། གངས་སེང་གིས་ད་གང་ཟག་སོ་སོ་འདྲ་བོ་ཅིག་རེད་ན་རྦད་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་དེ་ངས་མི་ཞིག་རེད། ད་དེ་རིང་དུ་ཁོ་བསད་དགོས་ས་ང་མ་བསད་པ་བྱས་བྱས། རེད་བ། ཡ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་དང་ད་དགའ་ལྡན་ཕོ་བྲང་དང་དུ་བ་ལ་སྐྱོན་བརྗོད་བྱས་ཏེ་ངས་མི་ཆགས་ཏེ་འདུག་བ། དེ་དོགས་པ་ཟ་དགོས་ཡ་གི་རྒྱུ་གཅིག་རེད་ཟེར་བ། གང་ཡིན་ཟེར། མཚམས་མཚམས་ནས་ང་རང་ཚོ་ད་དེ་ངས་དེ་དུས་ཁམས་པའི་མི་རྐྱང་རྐྱང་ཡིན་ཤག་ཟེར་ནས་ཁམས་པའི་ཚོགས་པ་ནང་བཤད་པ་རེད། མཚམས་མཚམས་ནས་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དེ་ཅིག་དངོས་གནས་རྒྱལ་བ་རིན་པོ་ཆེ་ལ་དད་པ་ཆེན་པོ། ཨ་ནི་ཅིག་བློ་སྙིང་བྲང་གསུམ་གཏད་ནས་ངས་མང་པོ་ཅིག་ཡོད་པ་རེད། ཚོར་བ་རྣོ་བོ་མང་པོ་ཡོད་པ་རེད། ད་ ད་དེ་འདྲ་ཅིག་གི་ནང་ལོགས་ཡ་ཁམས་པའི་མི་ཅིག་གིས་སྐད་ཆ་སྡུག་རིགས་ངན་ཚིག་འདྲ་བོ་ཅིག་བཤད་བཞག་ན། ད་ག་རང་དེའི་ནང་ལོགས་ནས་དུམ་བུ་གཉིས་ཆགས་འགྲོ་གི་ཡོད་པ་ཡིན་ཙང་། ཁམས་པའི་སྒྲིག་འཛུགས་དེ་དང་སྤྱི་ཚོགས་དེ་གཏོར་ཡག་གི་ཆེད་དུ་བཟོས་པ་མིན་འགྲོ་ཟེར་བ། ང་དེ་དོགས་པ་ཡོད་ཟེར་ངས་སྔོན་མ་ཞུས་པ་ཡིན། རེད་བ། ད་ལྟའི་ངའི་སྒྲ་སྒམ་དེ་མ་ཐོན་སྔོན་ལ་ཁ་སང་ངས་བོད་རྒྱལ་ལོའི་དྲ་ཚོགས་ནས་ད་ག་རང་ཞུས་པ་ཡིན། དེ་དར་ནག་རུ་ཁག་གི་སྲིད་ཇུས་མིན་འགྲོ་ཟེར། གངས་སེང་ལབ་དེ་རྒྱལ་གཅེས་དཔའ་བོ་བྱས་བྱས་བོད་ནས་ཡོང་བ་ལབ་ཀྱི་འདུག་བ། ངས་རྒྱལ་གཅེས་དཔའ་བོ་བྱས་པ་ཁོ་གི་གང་བོད་ནང་གི་དཔའ་བོ་མང་པོ་ཅིག་ང་རང་ཚོ་དཔེ་བཞག་ན་དཔའ་བོ། ད་ལྟ་མང་པོ་ཅིག་བོད་ནང་ནས་ལས་འགུལ་འདི་དང་འདི་བྱས་པའི་ང་ཚོས་ཧ་གོ་བྱས་བྱས་བཙན་བྱོལ་ནང་ལ་དངོས་གནས་དཔའ་བོ་དེ་འདྲ་མང་པོ་ཡོད་རེད། ཁ་ཤས་གང་ཅི་ཧ་མ་གོ་མཁན་ཆབ་སྲིད་བཙོན་པ་ཆགས་བསྡད་རྒྱུ་རེད་བ། མཐོང་མཐོང་ཁ་མིག་གིས་མཐོང་གི་མཐོང་གི་ཆབ་སྲིད་བཙོན་པ་ཆགས་བྱས་ཨོ་སི་ཀྲི་ལི་ཡ་འགྲོ་མཁན་མང་པོ་ཡོད་རེད། དེ་འདྲ་བྱས་ནས་བོད་གཞུང་གི་ཆབ་སྲིད་བཙོན་པའི་རྒྱལ་གཅེས་དཔའ་བོ་མིང་ཐོག་ནས་ཨོ་སི་ཀྲི་ལི་ཡ་བཏང་བཞག་རྒྱུ་རེད་མ་གཏོགས། བོད་ཁ་ཆེ་གི་དེ་ཡི་རྒྱབ་ལ་ལངས་བྱས་གངས་སེང་དང་འབྲེལ་བ་བྱས་བྱས་ཨོ་སི་ཀྲི་ལི་ཡ་བཏང་བཞག་རྒྱུ་རྩ་བ་ཉིད་ནས་མ་རེད། རེད་པ། བྱས་ཙང་ངས་གངས་སེང་གི་བོད་ནས་བྱེད་རྒྱུ་གང་ཡང་གོ་མྱོང་མེད། རེད་པ། བྱས་ཙང་ངས་དུས་ཉེ་ཆར་ནང་བོད་རྒྱལ་ནང་ཞུས་པ་ཡིན། ཁོ་ལོ་རྒྱུས་དེ་འདྲའི་གལ་མི་འདུག་ད་ཟེར། རྒྱལ་གཅེས་དཔའ་བོ་བྱེད་རྒྱུ་དེ་ནི་ཨོ་སི་ཀྲི་ལི་ཡ་འགྲོ་བ་རེད་པ་ཟེར། རེད་པ། བྱས་ཙང་ངས་དེ་འདྲའི་གི་མི་གཅིག་རེད་ཟེར་གི་བཤད་དེ། བྱས་ཙང་ངས་ད་དུས་དུས་ཁམས་པའི་སྤྱི་ཚོགས་ནང་ག་རེ་ལབ་པ་རེད་ན། བྱས་ཙང་དེ་ཚོ་མཚམས་མཚམས་ང་ཚོ་དོགས་པ་ཟ་དགོས་ཡ་གི་མི་རེད་ཤག་ཟེར། སྤྱི་ཚོགས་གཏོར་ཡ་གི་ཆེད་དུ། རེད་པ། ག་ནས་ཀྱི་རྐུ་མ་བྱེད་ཀྱི་ཡོད་ན་གང་ལྟར་ང་རང་ཚོ་སྤྱི་ཚོགས་ནང་གཏོར་ཡ་གི་དེ་རེད་ཤག་ཟེར། བྱས་ཙང་གི་ད། ནང་མི་གཅིག་ལ་ཡིན་ན་བུ་བཟང་ངན་ག་འདྲས་ཡོད་པ་ཡིན་ན། ཚང་མ་མཉམ་དུ་བཞག་བྱས་ཨ་ནི་གཅིག་ཡག་བཀོད་ཐུབ་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། བུ་ཡག་ག་དེ་ནང་ལ་བཞག་སྡུག་ག་དེ་ཕྱི་ལ་སྤེལ་ཡ་མ་རེད་བ། ནང་ལ་བུ་ཐ་མག་འཐུང་མཁན་རབས་སེ་ད་ཆང་རག་འཐུང་མཁན་མ་ཆང་རྒྱག་མཁན་ག་རེ་ཡོད་པ་ཡིན་ན་ཕ་མ་དེ་གི་དང་པོ་སོ་སོའི་རང་གི་བུ་དེ་སོ་སོའི་ནང་ལ་ཡར་སྐད་བཏང་བྱས་ད་གང་ལྟར་བསླབ་བྱ་རྐུ་མ་ག་རེ་བྱེད་ཀྱི་ཡོད་ན་དེ་བྱས་བྱས། བུ་ལམ་ལ་བཞག་ཡག་གི་ལས་ཀ་དེ་བྱེད་ཀྱི་རེད་བ། བྱས་ཙང་ངས་ད་དུས་ང་ཚོའི་གངས་སེང་དཔེ་རྐྱང་རྐྱང་གི་ཚོགས་པ་མང་པོ་དེ་སྔོན་གངས་སེང་ཚོགས་པ་མང་པོ་ནང་ལ་ཡོད་རེད། ད་ད་ལྟ་དཔེ་རྐྱང་རྐྱང་བྱེད་དུས་ན་མི་རྦད་ frustrate, depression, stress level འཕར་བྱས། གང་འཚམ་ཅིག་རྦད་ཁོ་ན་ད་མི་རབ་ཟེ་དེ་ཚོ་ཡིན་ན་ལམ་ཁ་དཀྱིལ་ལ་ད་ག་རེ་ཡིན་ན་ས་སྒང་ལ་ཉལ་གྱི་ཡོད་རེད། གོས་ཐུང་ནང་ལ་གཅིན་པ་བཏང་གི་ཡོད་རེད། ད་གཙང་བཙོག་ཟེར་གལ་མེད་པ་འདྲ་ཆགས་ཀྱི་འདུག་བ། དེའི་ནང་བཞིན་ད་སྤྱི་ཚོགས་ནང་ལོགས་ང་རང་ཚོ་ནང་ལོགས་ནས་ཅིག་མང་པོ་ཅིག་ཕུད་བསྡད་པ་ཡིན་ན། གང་འཚམ་ཅིག་ནས་མི་དེ་རྦད་ཁོ་རང་ཁྲེལ་མེད་འདྲ་བོ་ཅིག་གྱུར་བྱས། དེ་འདྲའི་གི་གནས་སྟངས་ཡོང་གི་མེད་འགྲོ་བྱས་ཙང་ང་ཚོ་གི་བྱུང་བ་ཡིན་ན། ཅིག་ཚང་མས་གི་ཡ་ཁ་ཏ་སློབ་གསོ་བྱས་བྱས་ཡུལ་ལུང་སོ་སོའི་གི་སུ་དང་འབྲེལ་བ་ཆགས་ཀྱི་ཡོད་ན་དེ་ཚོའི་གི་ཁ་ཏ་སློབ་གསོ་བྱས་བྱས་མི་དེ་ཚུར་ནང་ལ་སྐོང་བྱས་ཡག་པོ་བཟོ་ཡ་ལབ་དགོས་རེད་པས། ད་ཁོ་ལམ་ནོར་བ་དེ་ཡག་པོ་སྟོན་པ་ད་དེ་འདྲས་བྱེད་དགོས་ཀྱི་རེད་ཟེར་ན་དེའི་སྐད་ཆ་བཤད་ཡོང་དུས་གངས་སེང་གང་མིན་ཚད་ཀྱི་ཁོང་ཁྲོ་ཟ་བྱས། དེ་ནས་ཡིན་ན་ཚོགས་པའི་ནང་ང་ལ་སྡུག་རེད་ངས་དེ་བཤད་པ་རེད། སྒེར་ཐོག་ལ་ཡོང་ནས་བཤད་པ་རེད། དེ་ནས་ཁྱེད་རང་ཏག་ཏག་འདི་མ་རེད་ཟེར། ངས་བཤད་དེ་འདི་མིན་ད་ཟེར། ད་ཁྱེད་རང་ལ་ཅིག་ཕན་གྱི་ཆེད་དུ་ཀ་ར་བསྐོར་ནས་སྐད་ཆ་ཡར་བསྐོར་མར་བསྐོར་བྱས་ནས་ཅིག་སྤྱི་ཚོགས་ནང་ལ་གནས་ཡོད་བསྡད་པ་རེད་པ། སྐྱོན་ཅིག་བརྗོད་དགོས་ན་ཨོ་ཏག་ཏག་ཡིན་ན་མིན་ན་དངོས་གནས་ཁོ་ག་རེ་བྱས་ནས་བྱེད་ཀྱི་ཡོད་ན་དེ་འདྲ་བསམ་བསམ་འདྲ་བོ་ཅིག་ང་རང་ཚོས་ད་དོགས་པ་བསྐྲུན་གྱི་འདུག་བ། དེ་འདྲ་ཅིག་གིས་ངས་ཁྱེད་རང་ལ་བཤད་པ་རེད་ཟེར་ནས་ད་འདི་ད་འདི་བཤད་བསྡད་ཡ་དེ་ཁམས་པའི་གླེང་སྟེགས་ཡིན་པ་ཡོད་དེ་ཚོགས་པ་དེ་མིང་རེད་བ། དང་པོ་དེ་འདྲ་ཅིག་ནང་བཤད་པ་རེད། དེ་ཙམ་རེད་མ་གཏོགས་ད་ལྟ་ཉེ་ཆར་བཤད་བཞག་པའི་སྐད་ཆ་ཅིག་མ་རེད། ད་ག་ནང་བཞིན་ཁམས་པའི་གླེང་སྟེགས་ཀྱི་ཚོགས་མི། ད་ལྟ་ང་རང་ཚོ་དེ་དམངས་གཙོ་གསར་ཁང་ནང་ལ་འདུག་པ་ད་གསར་འགྱུར་ཉན་བསྡད་མཁན་དེ་འདྲའི་ཁམས་པའི་གླེང་སྟེགས་ནང་དེའི་སྐབས་སུ་འདུག་པ་སླེབས་ཡོད་མཁན་དེ་འདྲ་ཡོད་ཀྱི་རེད། དེའི་སྐབས་སུ་ང་ཚོ་སྐད་ཆ་ཚོགས་པ་འཐོར་བྱས་སྐད་ཆ་ག་རེ་བྱུང་སོང་དེ་ཙམ་རེད་མ་གཏོགས་དེའི་ཕྱིས་སུ་ད་ལྟ་བཤད་བཞག་རྒྱུ་མ་རེད། ཡིན་ནའི་ད་ད་ལྟའི་དར་ནག་རུ་ཁག་དང་། ཁམས་པའི་ནང་ལོགས་ལ་ཅིག་ཡང་དེ་འདྲ་མགོ་གཉིས་མ་འཁྲབ་བསྡད་མཁན་དེ་འདྲ་ཡོད་ཀྱི་རེད། སྐད་ཆ་འདི་ནས་ཉན་དེ་ཕར་སྐད་ཕར་ནས་ཉན་ཚུར་སྐད་བསྡད་པ་ཡིན་གྱི་རེད་བ། གང་ལྟར་དེ་འདྲ་ཅིག་ཁོ་རང་ཚོ་གིས་ཉར་བྱས། ད་ཉེ་ཆར་གངས་སེང་གི་སྐད་ཆ་འདི་ཐོན་ཡོང་དུས་འདི་དང་མཉམ་དུ་སྒྲིག་བྱས་བཏོན་ཡོང་པ་རེད་མ་གཏོགས་དེ་ཁ་སང་ཁེ་ཉིན་བཤད་བྱས་གངས་སེང་གི་ད་ཁ་སང་ཧོ་ར་ཕིག་རེད་བ། ཞེད་སྣང་ཚ་བོ་སྐད་ཆ་དེ་ལ་ངས་རྒྱབ་སྐྱོར་བྱས་ནས་བཤད་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། ད་ནང་བཞིན་གང་ཟག་སོ་སོ་འདྲ་པོ་བྱས་ན་ད་ལྟ་བར་དུ་སློབ་གྲྭ་རེད་བ། ད་ཁ་ཤས་ཀྱིས་བོད་ཁ་ཤས་བལ་ཡུལ་ལ་ཡོད་རེད། ཁོ་མི་དེ་འདྲས་ཅིག་ཡོད་རེད་ཟེར་རྦད་ཁོ་ལ་སྡིགས་ར་བཏང་གི་ཡོད་རེད་པས། མི་བསད་ག་བཏང་གི་ཡོད་ཁ་རེད། ད་གང་ལྟར་འདྲ་མི་འདྲ་ཞེ་པོ་ཅིག་དྲ་ཐོག་ནས་ཡུ་ཊུབ་བཟོ་མཁན་དེ་ཚོ་ད་ཅིག་ཚང་མ་རྦད་ཧུར་ཐག་ཧུར་ཐག་ཤར་བ། སྤྱིར་བཏང་འཛམ་བུ་གླིང་གི་ནང་ལོགས་ལ་ཡུ་ཊུབ་པར་མང་པོ་ཡོད་རེད། ཨིན་ཕོར་མེ་ཊིབ་ར་གནས་ཚུལ་ཡག་པོ་བཟོ་མཁན་དེ་འདྲ་མང་པོ་རེད། ང་རང་ཚོ་བོད་པའི་ཡུ་ཊུབ་པར་དེ་ཚང་མ་སྤྱི་ཚོགས་ཀྱི་རྙོག་དྲ་དང་ ཅིག་སྤྱི་ཚོགས་ནང་ལོགས་ལ་ཟིང་ཆ་རྐྱང་རྐྱང་བསླངས་བྱས་ནི་དེའི་སྐད་ཆ་ཕར་བཟོས་ཚུར་བཟོས་བྱས་ཡུ་ཊུབ་བཟོས་བྱས་དེ་ང་རང་ཚོ་མི་ཁ་ཤས་ཅིག་བལྟས་བྱས། འདི་གི་དཔེ་ཆ་བཟོ་མཁན་དེ་མང་པོ་ཡོད་རེད། ང་ལ་ནི་ད་ལྟ་བར་དུ་ཡུ་ཊུབ་མེད་རེད་བ། ཡུ་ཊུབ་བཟོས་བྱས་དཔེ་ཆ་བཟོ་དགོས་བསམ་མེད་དེ་འདྲ་ཡང་མ་བྱུང་། ཁ་ཤས་ཀྱིས་དེ་དམངས་གཙོ་གསར་ཁང་གི་ཁྱེད་རང་ཡུ་ཊུབ་བཟོས་དང་མི་དེ་ཚོ་མ་ཉན་རང་ཉན་ཁེལ་གི་རེད། འདི་ཉན་བསྡད་པ་ཡིན་ན། མི་5000་6000་ཅིག་ཉི་མ་རྟག་པར་ཉན་བསྡད་པ་ཡིན་ན་དཔེ་ཆ་ཡག་པོ་རག་གི་རེད་བསམ། ང་དཔེ་ཆ་གི་ཆེད་དུ་ལས་ཀ་ད་ལྟ་བར་དུ་བྱས་མ་མྱོང་རེད་བ། ད་ལྟ་བར་དུ་ང་ད་དཔེ་ཆ་ལག་ལ་སླེབས་ནས་ལབ་ར་ང་ཚོང་འདྲ་བོ་ཅིག་བརྒྱབ་ནས་ད་ལྟ་ལོ་བདུན་བརྒྱད་འགྲོ་གི་ཡོད། ད་ལྟ་བར་དུ་དཔེ་ཆ་མི་ལ་ཕར་ཤོར་བཞག་པ་ཅིག་མ་གཏོགས་མི་གི་དཔེ་ཆ་སུས་ཟ་བཞག་པའི་ལོ་རྒྱུས་ཅིག་རྩ་བ་ཉིད་ནས་མེད་རོ། ཁྱེད་རང་ཚོ་གིས་སུ་ཁྲིད་འོང་ན་ཁྲིད་ཤིག་དོར་བ། མི་འདི་གི་དཔེ་ཆ་ཁོའི་ཁ་བསླུས་བརྒྱབ་བཞག་ལས་སྦྱོར་བ། ད་དུ་བ་ལ་གཅིག་ཅ་ལག་ཁྱེར་འགྲོ་དཔེ་ཆ་རྗེས་ལ་སྤྲད་དགོས་ལབ་མཁན་དེ་འདྲའི་མང་པོ་ཡོད། དཔེ་ཆ་མ་སྤྲད་རྒྱུ་ཅིག་མ་གཏོགས་ངས་དཔེ་ཆ་ཟས་བཞག་པ་ཅིག་བོད་ཕྱི་ནང་གཉིས་ལ་མེད་ཟེར་བ་མགོ་སྐོར་བཏང་བཞག་པ། ད་ད་ནང་བཞིན་སློབ་གྲྭའི་བྱུང་རིམ་ཡིན་ན་ད་སློབ་གྲྭའི་ང་འཛིན་གྲྭ་12་བར་དུ་སྦེལ་ཀོབ་བོད་རིགས་ཁྱིམ་སྡེ་ཕྱིན་པ་རེད། རེད་བ། ད་དེའི་སྐབས་སུ་འཛིན་གྲྭ་གཅིག་པ་ཡིན་ནའི་རེད། སློབ་གྲྭའི་ལས་བྱེད་ཡིན་ནའི་རེད། ངེད་ཀྱི་སྤྱོད་པ་དང་ལས་ཀ་ག་རེ་ཡིན་མིན། སྐབས་བབ་ཀྱི་དུས་ཚོད་ཀྱི་མི་ལ་སྐད་ཆ་དྲིས། ད་ནང་བཞིན་ངས་ཀོ་ལེཇ་དེ་སྦེང་ལོར་ལ་བྱས་པ་རེད། ངས་ཀོ་ལེཇ་ལ་སྐད་ཆ་དྲིས་རེད་བ། བྱས་རྗེས་བྱས་ནས་སླེབས་པ་ཅིག་ཡིན་མ་གཏོགས་ཞབས་འདྲེན་ཞུས་ནས་སླེབས་བཞག་ཆོག་ཞིག་མིན། ད་ད་ལྟ་བར་དུ་ས་ཆ་ག་བ་ལ་འགྲོ་ཡོད་ན། རེད་བ། དེ་རྗེས་ལ་ངས་ཀྱི་Fidelity Investment་ལོ་3་དང་ཕྱེད་ཀ་ལོ་4་གི་ལས་ཀ་བྱས་ཡོད་པ་རེད། བོད་པའི་མིང་དེ་ཡར་བཞག་ཡོད་མ་གཏོགས་མར་བཞག་མེད། རེད་བ། འོ་དེ་འདྲ་གི་མི་ཅིག་ཡིན་རེད་བ། ནི་ང་ཡིན་ཟེར་ནས་ང་ད་ལྟ་བར་དུ་དོན་ནས་བཤད་མ་མྱོང་། སྤྱི་ཚོགས་ཀྱི་ཆབ་སྲིད་ནང་ལོགས་ལ་ལངས་མ་མྱོང་། རེད་བ། ད་ད་ལྟའི་ཅིག་ང་རང་ཚོ་ད་དྲ་རྒྱའི་དེ་འདྲ་ནང་སྐད་ཆ་བཤད་བྱས་ད་ལྟའི་ཆ་ནས་ད་སྟབས་མ་ལེགས་པ་ཅིག་ལ་མདོ་སྟོད་ཆུ་བཞི་སྒང་དྲུག་གི་རྒྱུན་ལས་ལ་སླེབས་པ་རེད། ད་ཅིག་རྩ་བའི་རྐང་གི་ང་ནག་པོ་བཟོ་ཡ་དེ་མ་རེད། མདོ་ཁམས་ཆུ་བཞི་སྒང་དྲུག་ལ་ནག་པོ་བཟོ་ཡ་གི་འབད་བརྩོན་ཐབས་ཤེས་རབ་དང་རིམ་པ། ད་ཉེ་ཆར་དུ་ད་ལྟའི་ཕ་གིའི་གང་ཟག་མི་མང་ལས་འགུལ་ཚོགས་པ་རེད་པས་ག་རེ། ཁོ་རང་ཚོ་གི་ཚོགས་གཙོ་སྣེ་ཁྲིད་པ་ཚེ་བརྟན་ཕུན་ཚོགས་ཀྱིས་ད་མདོ་ཁམས་ཆུ་བཞི་སྒང་དྲུག་ལ་ནག་པོ་ག་ཚད་བཟོ་གི་འདུག་རེད་པ། སྐད་ཆ་ག་རེ་བཤད་ཀྱི་འདུག་ད་དེ་འདྲ་ཅིག་གི་གོ་སྐབས་བཙལ་བྱས་ད་ད་ལྟའི་ངེད་ཀྱི་སྔོན་མ་སྐད་ཆ་རྙིང་པ་དེ་མར་བཀྲམ་བྱས། སྔོན་མ་སྐད་ཆ་དེ་འདུག་བཤད་བཞག་ན་གངས་སེང་སུ་ཡང་ཧ་གོ་བ་མ་རེད། ད་ད་ལྟའི་གངས་སེང་གི་ཉེ་ཆར་སྐད་ཆ་དེ་དང་ངེད་ཀྱི་སྔོན་མ་བཤད་བཞག་པ་དེ། པར་1་དང་2་མ་བཟོས་པ་བྱས་2་སྔོན་ལ་བཞག་1་རྗེས་ལ་བཞག་བྱས་བཏང་བྱས་གང་ལྟར་དེ་འདྲའི་གི་བཀའ་མོལ་ཅིག་ད་དྲ་ཐོག་ནས་ཞེ་པོ་འགྲོ་གི་ཡོད་པ་འདྲ། ཁ་ཤས་ཀྱིས་ཅིག་ཁོ་གི་དམངས་གཙོ་གསར་ཁང་གི་གསར་ཁང་བཟོས་ཡོད་རེད། ཨ་ནི་དེའི་ནང་ལོགས་ལ་བསྡད་ཡོད་མ་རེད། ཉལ་ཡོད་མ་རེད། གསར་འགྱུར་རྫུན་མ་རེད་བཤད་མཁན་ཡོད་ས་རེད། དངོས་གནས་ཁྱད་པར་ཅི་ཡང་མེད་ད། ང་དགའ་ལྡན་ཕོ་བྲང་གི་ཡིན་ནའི་རེད། བདེ་སྲུང་གི་ཡིན་ནའི་རེད། ཕྱི་དྲིལ་གྱི་ཡིན་ནའི་རེད། བཀའ་ཤག་གི་ཡིན་ནའི་རེད། ཁྱེད་རའི་གསར་འགྱུར་རྫུན་མ་གན་རྒྱ་བཤད་བྱས་ཚོགས་པ་བཙུགས་བྱས་སྒོ་བརྒྱབ་ལབ་ན། ཝེལ་ཀམ། ད་ལྟ་རང་བརྒྱབ་ལབ་ན་ང་བརྒྱབ་ཆོག་ཆོག་ཡོད་རེད་བ། གཞུང་འབྲེལ་གྱི་བཀའ་རྒྱ་ཞིག་སླེབས་པ་ཡིན་ན། ངས་ཀྱི་ད་ལྟའི་བར་དུ་བཤད་དེ་དགོང་དག་ཆུ་ཚོད་1་ཙམ་ཞིག་བཏང་གི་ཡོད། ཞོགས་ཀས་ཆུ་ཚོད་1་ཙམ་ཞིག་བཏང་གི་ཡོད། བཤད་ཁོ་རང་ལ་ཆུ་ཚོད་ཕྱེད་ཀ་1་ཙམ་བཏང་གི་ཡོད། གང་ལྟར་ཆུ་ཚོད་3་ཙམ་ཞིག་ངས་སྡུག་དཀའ་ལས་བརྒྱབ་ནས་ལོ་ལྔ། 2020་ནས་བྱས་ནས་ད་ལྟའི་24་ད་ལོ་རྫོགས་ཀ་འདུག་བ། ལོ་ལྔ། གཅིག་ཀྱང་མ་ཆད་པ་ངས་འབད་བརྩོན་དེ་བྱས་པ་ཡིན། དེ་ང་རང་ཚོ་བོད་པའི་སྤྱི་ཚོགས་དང་བོད་པའི་མི་གཅིག་ལ་ཕན་ཞིག་ཐོགས་ཀྱི་འདུག་གནས་ཚུལ་ཅིག་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་གནས་ཚུལ་ཞིག་གོ་བྱས། ད་འདི་ངས་རིན་མེད་ཀྱི་ཞལ་འདེབས་ཞུ་ཐུབ་ཡ། ང་རྒྱུ་དཔལ་འབྱོར་ནས་སྤྲད་ཡ་མེད། མི་རྒྱུ་ཟོག་གསུམ་ནས་བཏང་ཡ་ཁྱད་མེད། ད་ངེད་ཀྱིས་ཅིག་གསར་འགྱུར་འདྲ་ཅིག་ཀློག་ག་བྱེད་འདི་ང་རང་གིས་ཅིག་ཟིང་འཁྲུག་བརྒྱབ་བྱས་བཤད་བསྡད་པ་ན་འདི་ཕན་ཐོགས་ཀྱི་འདུག་ཟེར། དངོས་གནས་ཕན་ཐོགས་ཀྱི་འདུག་ཟེར་ལབ་མཁན་མང་པོ་ཡོང་གི་འདུག་བསམ་བྱས། སེམས་ཤུགས་འདྲ་བོ་མ་སོང་ཁྱེད་བྱས་ཞུས་བསྡད་པ་ཡིན་མ་གཏོགས། དེ་སྤྱི་ཚོགས་དཀྲུག་ཡ་གི་གསར་འགྱུར་ཞིག་ངའི་ཚོགས་པ་དེ་ན་ཚིག་གཅིག་ཞུ་མ་མྱོང་ཞུ་ཡིན་རེད་བ། དེ་ནས་ད་ད་ལྟའི་ང་རང་ཚོ་སྤྱི་ཚོགས་ནང་ལ་ཡུ་ཊུབ་པར་མང་པོ་ཡོད་པ་རེད། དངོས་གནས་ད་རྒྱལ་སྤྱིའི་གི་ཡུ་ཊུབ་པར་ཡིན་ན་very informative རེད་བ། གནས་ཚུལ་དཔེ་ཡག་པོ་མཁོ་སྒྲུབ་བྱེད་མཁན་གྱི་ཡུ་ཊུབ་པར་དེ་འདྲ་མང་པོ་ཡོད་པ་རེད། ངས་གསར་ཁང་འདིའི་ནང་ལོགས་ཡིན་ན་ད་ལྟའི་འབྲུག་ར་དེའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡུ་ཊུབ་ཀྱི་གནས་ཚུལ་ཡག་པོ་ཡོད་རེད་ཟེར་བ། འཛམ་བུ་གླིང་གི་གནས་ཚུལ་ཅིག་སའེན་ཊི་ཕིག་རི་སར་ཆི་མང་པོ་སྟོན་གྱི་རེད་ཟེར་ན་དེ་འདྲའི་ཞུ་མྱོང་ཡོད། ལམ་སྟོན་ལབ་དགོས་རེད་པས། ཅིག་ཁ་ལོ་ཁ་ཏ་ལབ་བྱ་ལབ་དགོས་རེད་པས། གང་ལྟར་དེ་འདྲའི་གི་ཐོག་ནས་ང་རང་ཚོ་བཟང་ཕྱོགས་ནས་ག་རེ་ག་རེ་ལྟ་ཡ་མེད། དེ་མ་གཏོགས་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ཡུ་ཊུབ་པར་ད་རེ་རེ་གཉིས་རེ་དངོས་གནས་ཡག་པོ་འདྲ་བཟོ་གི་ཡོད་ཀྱི་རེད་མ་གཏོགས། མང་ཆེ་བ་དེ་དེ་མིན་ན་ཡུ་ཊུབ་པར་གཉིས་སྤང་འཛིན་རྒྱབ་བྱས་ཨ་ནི་དེ་ང་ཚོ་ཧང་སང་ལྟ་བསྡད་ཀྱི་རེད། དེ་མིན་ན་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་བཀའ་མོལ་ཐོབ་མ་སོང་ད་ག་རེ་ཡོད་པ་དེ་ཚོ་གོ་སྐབས་བཙལ་བྱས། ཨ་ནི་དེའི་བཤད་བྱས་དུ་བཟོས་བསྡད་ཡག་ཅིག་མཐོང་གི་འདུག་མ་གཏོགས། དེ་ལས་ལྷག་པ་ཅིག་བོད་བསྟན་པ་ཆབ་སྲིད་དང་ཅིག་ཡོང་དགོས་ད་འཛམ་གླིང་སྤྱི་ལ་ཕར་ང་རང་ཚོ་གི་བརྡ་ལན་སྤྲད་ཐུབ་ཡ་གི་ཡུ་ཊུབ་བཟོས་བསྡད་ཀྱི་འདུག་ནི་ངས་མཐོང་མ་བྱུང་། བྱས་ཙང་གི་ཡུ་ཊུབ་གི་དྲ་ཚིགས་ནང་ལོགས་ལ་མི་གི་ག་རེ་བཤད་བཞག་པ་དེ། ངས་ཀྱི་དེ་ལ་ཆ་འཇོག་དང་མཐོང་ཆེན་གང་ཡང་མེད། བྱས་ཙང་གི་ཁོ་རང་ཚོ་ལ་ངས་ཀྱི་ལན་གང་ཡང་རྒྱག་མེད། ནས་ད་དེའི་ནང་ལོགས་ལ་ད་ལྟའི་གསར་ཁང་འདིའི་གསན་གཟིགས་བྱས་བསྡད་མཁན་མང་པོ་ཅིག་ཡང་ཅིག་སེམས་པ་དཀར་པོ་ལྷག་བསམ་རྣམ་དག་གི་ཚོར་བ་ཡོད་བསྡད་པ་དེ་འདྲའི་མང་པོ་ཅིག་ཡང་སྒེར་ཐོག་ནས་ཁྱེད་རང་ལ་དེ་ལབ་ཤག་དེ་ལབ་ཤག་མ་གི་ལབ་ཤག་ལབ་ནས་བཤད་ཡོང་གི་འདུག་སྙིང་གི་དེ་ཁོ་རང་ཚོ་ལ་ཡང་ངས་ཀྱི་ཅིག་ཁ་ལོ་གཙང་བཟོ་ཅིག་བྱས་ཏེ་ངས་འགན་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ངས་ཁྱེད་རང་ཚོ་ལ་དེ་གཙང་མ་དེ་བཟོ་གི་ཡོད་རེད་པ། ཉེ་ཆར་དུ་ས་ད་ལྟའི་རྡ་རམ་ས་གི་ལས་བྱེད་ཟུར་པ་ཞིག་རེད། ད་གང་ལྟར་གཞུང་འབྲེལ་ཡིན་དགོས་ན་རེད། གང་ལྟར་ཡིན་ན་གང་ལྟར་ཤིང་སྒོ་བྱས་ཡོད་ན་རེད། གང་དེ་འདྲའི་བྱས་བྱས་གྲོས་ཚོགས་ནང་ལོགས་ལ་དཔེ་ཆ་ཁ་ལུ་བརྒྱབ་པའི་གནས་ཚུལ་དེ་འདྲ་ཅིག་བྱུང་སོང་བ། ཁོ་རང་གིས་ཅིག་བཟོས་བྱས་ད་བོད་ཁ་ཆེ་རྒྱ་མི་ལ་རྩིས་སྤྲད་དགོས་རེད་ལབ་ཡོད་ན་གང་བོད་ཁ་ཆེ་བདེ་སྲུང་ལ་རྩིས་སྤྲད་དགོས་རེད་ལབ་མཁན་བཟོ་འདྲ། བོད་ཁ་ཆེ་གི་གངས་ཅན་པ་ག་རེ་གངས་སེང་བདེ་སྲུང་ལ་རྩིས་སྤྲད་དགོས་རེད་ལབ་ཡོད་ཟེར་ད་གང་ལྟར་སྐད་ཆ་ཅིག་བཤད་བཞག་འདུག་ད་དེ་དང་དེ་འདྲ་བའི་ཐོག་ནས་ཡུ་ཊུབ་ནང་ལོགས་ནས་ཡང་ཅིག་ད་ཅིག་ལྟ་མཁན་རག་ཡག་གི་ཆེད་དུ་ཡང་ད་ལྟའི་དེའི་གོ་སྐབས་ཅིག་མཐོང་བྱས་བཤད་དེ་མང་པོ་ཡོད་པ་འདྲ། བྱས་ཙང་གི་དེ་འདྲ་བྱས་ཡོང་དུས། བོད་ཁ་ཆེ་བདེ་སྲུང་ལ་རྩིས་སྤྲད་ཡོད་ན་རེད། རྒྱ་གར་གསང་བའི་ལས་ཁུངས་ལ་རྩིས་སྤྲད་ཡོད་ན་རྩིས་སྤྲད་ཚར་བ་རེད་ཞུ་ཡ་ཡིན། རྩ་བའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡ་ད་ལྟའི་སུད་སི་ནས་རེད། ཁེ་ན་ཌ་ནས་རེད། དེ་འདྲའི་ནང་གི་ནང་ལ་ཁྲིམས་གཏུགས་བྱས་གང་ལྟར་ཁྲིམས་ལམ་ལ་མ་འགྲོ་བའི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རེད། སོ་སོའི་རྒྱབ་ལོགས་ལ་ཡིན་ན་རྒྱ་གར་གསང་བའི་ལས་ཁུངས་བཏང་བཞག་རེད་པ། བཏང་ནས་མཐའ་མའི་གྲུབ་འབྲས་འདྲ་བོ་དེ་ཡིན་ན། ཧ་ལས་པའི་ཡག་པོ་ཅིག་ཡོད་པ་དེ་སོ་སོས་གོ་བྱུང་། དེ་གོ་བ་དེ་གིས་ང་རང་སྤོབས་པ་འདྲ་བོ་ཅིག་སྐྱེས་བྱུང་རེད་པ། དངོས་གནས་ད་སྤྲང་པོ་ཉམ་ཆུང་ང་ཚོའི་རྒྱབ་ལོགས་ལ་དྲང་བདེན་གྱི་ཁ་ལོ་ལས་བསྡོམས་རྒྱག་མཁན་ཞིག་འདུག་བསམ་བྱས་དགའ་པོ་བྱུང་སོང་རེད་པ། དེ་ཅིག་ཁ་ལོ་སོ་སོའི་གི་གནས་ཡུལ་ནས་དངོས་གནས་མི་ཁུངས་གསང་བའི་ལས་ཁུངས་བཏང་བཞག་གི་མི་གི་འབྲེལ་བ་དང་འབྲེལ་བ་བྱས་ནས་སོ་སོ་སྐད་ཆ་དེ་གོ་བ་རེད་མ་གཏོགས་ངས་ང་ལ་འདུག་བདེ་སྲུང་གིས་བཏང་ཡིན་ཤེས་མཁན་མི་འདུག་རྒྱ་གར་གསང་བའི་ལས་ཁུངས་ཀྱིས་བཏང་ཡིན་ཁྱོད་ཞིབ་འཇུག་བྱེད་ཀྱི་ཡིན་ལབ་མཁན་མི་འདུག་ད་ཁོ་རང་ཚོས་ལྐོག་ལྐོག་སིང་སིང་ནས་ག་རེ་ག་རེ་ཞིབ་འཇུག་བྱས་ཡོད་ན་གང་ལྟར་བྱས་བྱས་མཐའ་མའི་རྒྱུ་འབྲས་འདྲ་པོ་དེ་ནི་ཧ་ལས་པ་ཅིག་ཐོན་ཤག་རེད་པ། དེ་རེད། མ་གཏོགས་ཡང་ཁྱོན་ནས་བོད་ཁ་ཆེ་བདག་པོ་མ་རྒྱབ་སྐྱོར་མི་དེ་འདྲ་མ་རེད། བདག་པོ་རྒྱབ་སྐྱོར་དེ་འདྲ་རེད། བདག་པོ་རྒྱབ་བྱས་གཙང་མ་ཆགས་སྐྱོར་དེ་འདྲ་ཡིན་རེད་པ། གསང་བའི་ལས་ཁུངས་ཀྱི་མཐའ་མའི་མཇུག་སྡོམ་དེ་ཁོ་རང་ཅིག་ཁ་ལོ་གནད་འགག་མེད་པ་ལབ་དགོས་རེད་པས། ཉེན་ཁ་མེད་པ། ཨ་ནི་བཏང་སྙོམས་རེད་ཤག་ཟེར་གི་ད་ཁ་ལོ་ནོར་མལ་ལབ་དགོས་རེད་ང་ཚོ་དབྱིན་ཇི་ཐོག་ལ་ནི་དེ་འདྲ་ཞིག་རེད་ཤག་ལབ་ནི་ད་མཐའ་མའི་རི་མག་སི་དེ་འདི་རེད་ད། བྱས་ཙང་གི་སོ་སོ་ཡིན་ནའི་ད་ག་རང་ཡིན། མ་གཏོགས་ཡང་ཅིག་གསང་བའི་ལས་ཁུངས་བཏང་གི་ཡིན་ལབ་ན་སྐྲག་དགོས་མཁན་དང་འཇིགས་དགོས་མཁན་དེ་འདྲ་གང་ཡང་མེད། རེད་པ། བྱས་ཙང་གི་ཁྱེད་རང་ཚོ་ཚང་མ་ཐུགས་ལྷོད་ལྷོད་བྱས་ནས་ནི་བཞུགས། གསར་ཁང་འདི་ན་བསྡད་འདོད་མེད་ཟེར་ན་ནི་མར་ཐད་ཕྱིན་པ་ཡིན་ནའི་གང་ཞུ་ཡས་མེད། མི་གཅིག་གིས་ཉན་ན་རེད། མི་ཁྲི་གིས་ཉན་ན་རེད། ང་ལ་ནི་ཡོང་འབབ་ཧ་ན་གལ་ཆེ་མེད། རེད་པ། ཡིན་ནའི་སོ་སོས་བྱས་བཞག་པའི་ལས་ཀ་དེ་མི་གཅིག་ལ་ཕན་ཐོགས་པ་དང་ཁྲི་གཅིག་ལ་ཕན་ཐོགས་པ་དེ་ཁྲི་གཅིག་ལ་ཕན་ཐོགས་དགའ་གི་ཡོད་ཙང་ཡང་ཅིག་ག་ཚད་མང་ང་ཞིག་སྙོབ་ཐུབ་ན། དེ་ཡིན་སོ་སོ་ལ་ངས་ཨོ་མི་དེ་ག་ལ་ཕན་ཐོགས་ཡོད་ད་བསམ་ནས་ཅིག་སེམས་ནང་ལོགས་ལ་ཅིག་ཁ་ལོ་སེ་ཊི་སི་ཕེག་ཤན་དང་སེལཕ་སེ་ཊི་སི་ཕེག་ཤན་འདོད་པ་དེ་མང་གང་གི་རེད་པ། དེ་འདྲ་ཅིག་རེད་མ་གཏོགས་ང་ལ་དེ་ཚོགས་མི་ཡོད་མེད་གང་ཡང་མེད་ཞུ་ཡིན་རེད་པ། མགོ་སྐོར་བསླུ་བྲིད་བྱེད་ཀྱི་འདུག་བསམ་གྱི་ན་རེད། ག་རེ་ངན་པ་ལབ་སོ་རྒྱབ་ཀྱི་བསམ་ན་ཡང་དོན་ཕྱིན་ན་འགྲིག་གི་རེད། བཏོན་ནས་འགྲིག་གི་རེད། ཚོགས་པ་སོ་སོའི་ནང་ལོགས་ནས་མར་བཏོན་ཟེར་ལབ་ཀྱིན་ཤུགས་རྒྱབ་དགོས་པ་འདྲ། བཏོན་ནས་འགྲིག་གི་རེད་རེད་པ། དེ་ཡིན། ད་གང་ལྟར་བོད་ཁ་ཆེ་དྲ་ཐོག་ལ་སླེབས་ནི་གསར་པ་གང་ཡང་མ་རེད། རེད་པ། ད་ངོ་མ་ཝི་ཆེ་ཊི་དེ་ཉིས་སྟོང་ག་ཚོད་ནས་འགོ་བཙུགས་པ་རེད། Maybe 2013 or 14, right? དེ་འདྲ་བྱས་ནས་འགོ་བཙུགས་བྱས་ནས་ད་ལྟ་བར་དུ་དྲ་ཐོག་ལ་ཡོད་པ་རེད། ད་ལྟ་བར་དུ་དྲ་ཐོག་ནས་རྙོག་དྲ་དེ་འདྲ་གང་ཡང་ཞུ་མྱོང་མེད། ད་ཅིག་ཉེ་བའི་ཆར་ལ་ང་རང་ཚོ་གི་སྲིད་སྐྱོང་འོས་མི་ད་2016་དུ་བ་བྱས་ན་དེ་འཁྲུག་ཆ་དོད་ཕྱིན་པ་རེད། ཨ་ནི་མི་ཚང་མས་ཀྱི་སོ་སོའི་སེམས་ནང་གི་ན་ཚ་དེ་བཤད། ཆབ་སྲིད་ཀྱི་གནས་ཚུལ་དེ་ཚོ་བཤད་ཡོང་དུས་སོ་སོས་དེ་ནང་ལོགས་ལ་ཡིན་ན་ཅིག་གླེང་གླེང་བྱས་བྱས་གང་ལྟར་དུ་སླེབས་བསྡད་པ་རེད། དེ་མ་གཏོགས་ད་ལྟ་བར་དུ་གཞུང་ལ་ཡ་ཁ་བཏང་ནས་ཁ་ལོ་ཧུར་བརྩོན་པ་དོན་བྱ་བྱས་མ་མྱོང་། ཡང་ཅིག་མར་རྒྱ་ལ་ཁ་ཐུག་བྱས་ལྟོ་ཕོ་བ་འཚོལ་མ་མྱོང་རེད་པ། ད་ལྟ་བར་དུ་བོད་པའི་མི་གཅིག་གིས་བོད་པའི་ལས་ཀ་ཅིག་བྱེད་ཀྱི་ཡོད་ཟེར་ནས། ད་བོད་ཁ་ཆེ་ཚོང་འདྲ་བོ་ཅིག་བརྒྱབ་ནས་རེད་པ། ཚོང་པ་ཆེན་པོ་མིན་ད་མེད། དངོས་གནས་མེད། ད་ལྟ་ནས་གན་ཇི་ཧ་པི་བཙོང་བསྡད་ཀྱི་ལབ་ཀྱི་ཡོད། ཞལ་འདེབས་ཅིག་སློང་ག་སླེབས་ཡོང་ན། རོ་དར་ནག་ཡིན་ན་རེད། དར་དམར་ཡིན་ན་རེད། ག་རེ་ཡིན་ན་ཚང་མ་ལ་རྒྱབ་དེ་ངེས་མི་ཅིག་ཡིན་མ་གཏོགས་མི་གི་རྒྱུ་ཚུར་ཟ་བཞག་པ་ཅིག་ལོ་རྒྱུས་ཅིག་རྩ་བ་ཉིད་ནས་མེད། དེ་ང་གཙང་མ་གཙང་རྐྱང་ཞུ་ཐུབ་ཀྱི་ཡོད་རེད་པ། བྱས་ཙང་གི་སོ་སོའི་སློབ་གྲྭ་གཅིག་པ་དེ་འདྲའི་དངོས་གནས་དར་ནག་བཀྲུས་ན་མ་དག་ཡ་དེ་འདྲས་ཡོད་རེད་དེ། སོ་སོ་གི་ལས་འགུལ་དེ་འདྲ་བྱེད་ཀྱི་ཡོད་ཟེར། ཀེམ་གི་གཅིག་ཡིན། ཡ་གི་གཅིག་ཡིན། མ་གི་གཅིག་ཡིན། གཅིག་བྱེད་ཀྱི་ཡོད། རོགས་པ་བྱེད་ད་ལབ་དུས་སྤྲད་ཀྱི་ཡོད། དེ་བོད་པ་གཅིག་ཡིན་པ། ང་རང་ངོ་ཤེས་པ་གཅིག་ཡིན་པ་སྤྲད་ཀྱི་ཡོད་མ་གཏོགས། ང་གཉིས་ལྟ་བ་མཐུན་མ་མཐུན་གྱི་ཁོ་དར་ནག་དང་ང་དར་དམར་གྱི་བསམ་ནས་ང་བསམ་བཏང་གི་མེད་ད། ཡང་དེ་སྤྲད་པའི་དཔང་རྟགས་དེ་ཚོ་སྟོན་དགོས་ན་ང་སྟོན་ཡ་ཡོད་རེད་བ། བྱས་ཙང་གི་སོ་སོའི་གི་ཀུན་སློང་དེ་དེ་འདྲས་ཅིག་ཡིན། ནས་ད་ཁྱེད་རང་ཚོ་ང་མཉམ་དུ་ལོ་5་ད་གསར་འགྱུར་ཉན་བསྡད་ཡོད་རེད། ག་ལ་གང་འཚམ་ཅིག་ཧ་གོ་གི་ཡོད་ཀྱི་རེད། ད་ལྟའི་ཡུ་ཊུབ་པར་ཁ་ཤས་ཅིག་ད་ནི་དུ་བ་ཅིག་སྤྱི་ཚོགས་ནང་ལོགས་ཡ་འདྲ་མི་འདྲ་དཀྲུག་དེ་ངས་ཁ་ཤས་ཅིག་ཧའིབ་ལེགས་རོ། ད་དེ་ཟིང་ཆ་རོ་བསླངས་བྱས་བཤད་ཡོང་དུས་ཡང་དེའི་ཁ་ལ་རྒྱུ་ཕྱིན་བྱས་རེད་བ། ལོ་5་གི་ཤིབ་བཞག་རྒྱུ་གི་སྐད་ཆ་དེ་དང་ཉི་མ་གཅིག་མི་གཅིག་བཤད་བཞག་རྒྱུ་སྐད་ཆ་དེ་ཁྱེད་རང་གཉིས་ཡང་ཅིག་བཅག་བྱས་ཨ་ནི་ཅིག་ང་དེ་ཡང་བ་འདུག་བསམ་ན་ཨ་ནི་གཡུག་བཞག་ན་ཡང་འགྲིག་གི་རེད། མ་གཏོགས་ང་དེ་ཅིག་མཐོང་ཆེན་དགོས་ཀྱི་ཡོད་དེ་འདྲས་གས་ཞུ་མེད། ཐ་ན་ཞེས་ཁ་ཤས་ཁྱེད་རང་ཆུ་བཞི་སྒང་དྲུག་གི་རྒྱུན་ལས་རེད། ད་ག་སེ་མ་རེད་ཟེར་གྱི་འདུག་ང་ད་ག་སེ་ཡིན་བསམ་གྱི་ཡོད་མ་གཏོགས་ང་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཡིན། ང་ཐོབ་དང་གོ་གནས་དང་ཞེ་པོ་ཅིག་ཡོད་ད་ལྟ་བར་དུ་བསམ་གྱི་མེད་རེད་བ། ལམ་ཁ་དཀྱིལ་ལ་འགྲོ་ནའི་རེད། མི་ལ་ཐུག་ནའི་རེད། སྤྱི་ཚོགས་ནང་ལ་བཤད་ནའི་རེད། ཁ་ཤས་ཅིག་གིས་རྐུབ་བཀྱག་ཅིག་མ་རག་གོང་ལ་ཅིག་ཞེ་པོ་ཅིག་བཤད་བྱས་གང་མིན་ཅིག་བཤད་བྱས། སུ་དགོས་ཡ་དེ་སྒྲུབ་ཚར་དུས་ཁ་བཙུམ་བསྡད་དེ་ངས་དེ་འདྲ་ཡོང་གི་རེད་མེད། ང་ངོ་མ་ག་རེ་བཤད་པ་དེ་བཤད་ནས་ང་དེ་ཡག་ད་དུང་ཆུ་བཞི་སྒང་དྲུག་གི་རྐུབ་བཀྱག་སྒང་སླེབས་པ་རེད་མ་གཏོགས་ད་དུང་ཆུ་བཞི་སྒང་དྲུག་མངོན་ཤེས་འདྲ་ཞིག་མཁྱེན་བྱས་ང་ཡག་པོ་ཡོད་པ་ཤེས་མཁན་མཁན་མ་རེད། ད་ག་རང་མུ་མཐུད་ནས་བཤད་ཀྱི་ཡོད་རེད་བ། སང་ཉིན་འགྲིག་གི་མི་འདུག་ཁྱེད་རང་བཤད་ཡ་དེ་ནོར་ཤག་དགོངས་པ་ཞུས་ལབ་ན་ཝེལ་ཀམ། དགོངས་པ་ཞུ་ཆོག་ཆོག་ཡིན་མ་གཏོགས་ང་ཡི་རྐུབ་བཀྱག་འདི་སྒང་བསྡད་བྱས་རྩོད་བྱས་དེ་འདྲ་ཁྱད་མེད། འོས་ཀྱི་ནང་ནས་ན་འོས་ཨང་ཀི་3་པ་ཡིན། ད་ལྟ་བར་དུ་ང་ས་གནས་རྒྱུན་ལས་ཅིག་གི་ལས་ཀ་བྱས་མ་མྱོང་། ངས་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱས་ཡ་དེ། བོད་རང་དབང་སློབ་ཕྲུག་ཚོགས་པའི་ལས་ཀ་བྱས་བྱས་ལོ་3། སྦེང་ལོར་ལ་འདུག་ས་སེ་ཀེན་ཌི་ཡར་ཐར་ཌི་ཡར། ངས་ཀོ་ལེཇ་ཐོན་ཚར་ནས་ང་ལོ་1་མུ་མཐུད་ནས་ང་རང་ཚོ་ད་འོག་གི་སློབ་མ་དེ་ཚོ་ལ་དཔལ་འབྱོར་གྱི་ཐོག་ནས་རེད། ལམ་ལས་ཀ་གི་ཐོག་ནས་རེད། རོགས་པ་བྱས་ནས་ལོ་3་བྱས་པ་ཡིན་རེད་པ། དེ་ཧྲ་ཐག་ཐག་བྱས་པ་ཡིན། འགྲོ་སོང་སོ་སོས་བཏང་པ་ཡིན། ལས་ཀ་མང་ཆེ། མ་གཏོགས་ཡང་ཚོགས་པའི་མིང་འཁྱེར་བྱས་ཞལ་འདེབས་སློང་བྱས་སྦ་ཁུག་རྒྱག་མེད་རེད་པ། ལས་ཀ་ག་རེ་ཡིན་ན་རྒྱ་གར་གྱི་སྦེང་ལོར་ནང་ལོགས་ལ་འཛམ་བུ་གླིང་གི་ཚོགས་འདུ་མང་པོ་ཚོགས་ཀྱི་ཡོད་རེད། ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་ཚང་མ་ནང་ལོགས་ཡ་སོ་སོའི་དུས་ཚོད་བཏང་བྱས་སོ་སོའི་ཞིབ་འཇུག་བྱས་བྱས་ཕ་གི་ནང་འགྲོ་བྱས་དྲི་བ་བཏང་ས་རེད་ན་དྲི་བ། བསམ་ཚུལ་བཤད་ས་རེད་ན་བསམ་ཚུལ་བཤད་ནས་འགྲོ་བསྡད་རྒྱུ་ཅིག་ཡིན་མ་གཏོགས། ཚོགས་པ་མིང་བཙུགས་བྱས་པེ་ཤག་ཟས་བཞག་པའི་ལོ་རྒྱུས་ཅིག་མེད་ད། འོ་དེ་མཁྱེན་དགོས་ཀྱི་རེད། རེད་བ། བྱས་ཙང་གི་ད་གང་ལྟར་རྒྱ་མིའི་ལག་པ་ནས་ཟ་མ་མྱོང་། ཅིག་སོ་སོ་གི་གྲོགས་གྲོགས་མོ་ནང་ལོགས་ནས་ཟ་མ་མྱོང་། བོད་གཞུང་ནས་ཡིན་ན་ཅིག་ཊི་སི་ཝི་སྦེལ་ཀོ་པི་ལ་ལོ་12 13 14་15་སློབ་སྦྱོང་བྱས་པ་རེད། དེ་གི་སློབ་ཡོན་དེ་བྱས་པ་ཡིན་མ་གཏོགས་དེ་ལྷག་པ་ཅིག་ཁས་ལེན་མ་མྱོང་རེད་བ། བོད་གཞུང་ནས་ཁས་ལེན་མ་མྱོང་རེད་བ། མ་ལེན་ཡ་དེ་ང་རྒྱུ་ཆེ་དྲགས་པ་མ་རེད། འདང་ས་འགྲིག་ས་འདུག་ཟེར་བ་དགོས་ངེས་ཅིག་ལ་རག་དགོས་རེད་བསམ་བྱས་སོ་སོ་ཡིན་ན་ད་ཕྱི་ནས་ཕྱིན་བསྡད་བསྡད་རྒྱུ་ཅིག་ཡིན་མ་གཏོགས། བལ་ཡུལ་འདྲ་པོ་ཅིག་ལ་ཡིན་ན་2015་ལོ་ས་ཡོམ་བརྒྱབ་པ་རེད། གཅིག་རག་ཡོད་རེད། ཐོག་རྒྱག་དགོས་རེད། ཡས་རེད་མེད་རེད་མང་པོ་བཤད་སྟེ་ཨ་ན་སྒེར་ཅིག་རག་མ་མྱོང་རེད་བ། ལན་མེད། ད་ནང་བཞིན་ན་ནིང་ཁོ་རོ་ན་གི་ནད་ཡམས་བར་ལ་ད་ཡང་གཅིག་རག་ཡ་རེད་གཉིས་རག་ཡ་རེད་མང་པོ་ལབ་སྟེ། ཁག་པོ་ཞིག་ལེན་མ་མྱོང་རེད་བ། ཐོ་བ་གཅིག་ཡས་སྤྲད་ཀྱི་འདུག་མེད་ཀྱི་མེད་སྤྲད་ཀྱི་འདུག་ཅེས་ཅེས་མང་པོ་ཤེས་ཀྱི་འདུག་དེ་ལེན་མ་མྱོང་ཟེར་བ། དེ་གཙང་མ་གཙང་རྐྱང་ཡིན། འོང་དེ་གཅིག་ཞུ་ཡ་ཡིན། སོ་སོའི་གཅིག་ཡག་ག་ཚད་སྤྲད་རག་གི་འདུག་དངོས་གནས་ཞབས་འདེགས་ག་རེ་ཞུ་ཡ་རག་གི་འདུག་ད་ལས་བྱེད་བྱས་ནས་རྐུབ་བཀྱག་སྒང་བསྡད་བྱས་གཅིག་བྱས་ན་གཞུང་ཞབས་ཞབས་ཕྱི་རེད། གཉིས་བྱས་ན་སོ་སོའི་ལག་པ་ཟ་ནས་བསྡད་ཀྱི་ཡོད་མ་རེད། རིན་མེད་སུ་གང་ཞིག་བསྡད་ཀྱི་ཡོད་མ་རེད་པ། དེ་འདྲའི་སྐད་བྱས་མ་མྱོང་། ཡང་ཐོབ་ཐང་གང་རག་བྱས་བྱས་དེང་སང་གསར་འབྱོར་བ་ལ་ཁང་པ། གསར་འབྱོར་བ་ལ་གཞིས་ཆགས་སྤྲད་ནས་ག་རེ་མོ་ག་རེ་བྱེད་ཀྱི་འདུག་དེ་འདྲའི་ཅིག་ཁ་ལོར་ཁ་ཤས་ཁྱོད་ས་ཆ་དེ་བསྡད་ཀྱི་མེད་ན་ལེན་མཁན་མང་པོ་ཡོད་རེད། ད་ང་རང་སྤྱི་ཚོགས་ནང་དེ་འདྲ་མང་པོ་ཤེས་ཀྱི་འདུག་ཁང་པ་ལེན་ཚར་རེད། མི་ཨ་རི་འགྲོ་ཚར་རེད། མི་ཕྱི་རྒྱལ་འགྲོ་ཚར་རེད་ལབ་མཁན་དེ་འདྲ་ག་ཚོད་གྲོས་ཚོགས་ནང་ཤེས་ཀྱི་འདུག་ལེན་མ་མྱོང་། དྲང་པོ་བཤད་ན་དགོས་ངེས་ཅིག་ལ་ཐོབ་དགོས་ཀྱི་རེད། སོ་སོ་ཡིན་ན་ད་ལྟ་རྐུབ་བཙུགས་ས་དེ་ཉལ་ས་ཞིག་འདུག་མེད་ཁོ་རང་ཅིག་གསར་འབྱོར་ལ་ནི་ཉལ་ས་མེད་བསྡད་ས་མེད་ས་ར་གི་ལྷག་སྡོད་ན་ང་ལ་ཁང་པ་ཞིག་དགོས་རེད་བ། དེ་ནི་ཆ་མེད། དགོས་ངེས་ཅིག་ལ་ཐོབ་པ་ཡིན་ན་འགྲིག་གི་རེད་བསམ་བྱས་བསྡད་དེ་ཡིན་མ་གཏོགས་ཡང་ཅིག་ཐོབ་ཐང་ཡོད་པ་ཧ་མ་གོ་མཁན་རྩོད་མ་ཤེས་མཁན་དེ་འདྲའི་མེད། དགོས་ངེས་དེ་ལ་རག་དགོས་རེད་བསམ་བློ་བཏང་བསྡད་མཁན་ཅིག་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་ཟེར་བ། ད་ནང་བཞིན་སྦེལ་ཀོབ་བོད་རིགས་ཁྱིམ་སྡེ་དངོས་གནས་སློབ་གྲྭ་བྱས་པའི་སྐབས་སུ། ཁྱིམ་ཚང་གི་ལས་ཀ་སློབ་གྲྭའི་ལས་ཀ་བོད་ནས་རྒྱུ་རེད། ད་ཡང་གོང་ས་འགྲོ་ས་ཞེ་དྲག་གང་ཡང་མེད། ད་ཡང་གོང་ས་འགྲོ་ས་མེད་ན་སྤང་འཁྱམ་འཁྱམ་བསྡད་མེད་ད། སློབ་གྲྭ་ལ་ལས་ཀ་ཧུར་ཐག་ཧུར་ཐག་རེད་བ། གཙང་མ་བཟོ་ཡ། གཞུང་གི་ས་ཆ་ད་གཞུང་གི་ས་ཆ་གཙང་མ་བཟོ་ཡ། ད་ནང་བཞིན་སློབ་གྲྭའི་གསང་སྤྱོད་བཀྲུས་བྱས། དངོས་གནས་སོ་སོ་རང་གི་ལག་པ་མ་གི་སྐྱག་ཚང་ནང་བརྒྱུད་བྱས་ལས་ཀ་བྱས་ནས་གཙང་མ་བཟོས་བསྡད་མཁན་ཅིག་ཡིན་རེད་བ། དེ་ག་རེ་དང་ངའི་གི་ས་ཆ་དེ་ནས་ཟ་གི་ཡོད་རེད་བ། It's my home. རེད་བ། དེ་ངའི་ནང་རེད་བ། འོ་ཙེ། མ་གཏོགས་དེ་ང་ཁ་ཁ་བྱས་སློབ་གྲྭ་ཁ་ཁ་མ་རེད་བ། དེ་འདྲས་བྱས་ནས་ལས་དཀའ་ལས་རྒྱབ་བྱས། སློབ་གྲྭའི་ནང་ལོགས་ལ་བད་ཁོ་རང་ལས་ཀ་ཆེ་ཆུང་སྣ་གསུམ་ཚང་མ་བྱས་བྱས། དེ་འདྲས་བྱས་ནས་སླེབས་བཞག་རྒྱུ་ཅིག་ཡིན་མ་གཏོགས་བོད་ཁ་ཆེ། རྒྱ་མགོ་ཐུག་ན་རྒྱ་མགོ་བོད་མགོ་ཐུག་ན་བོད་མགོ་བྱས་བྱས་འགྲོ་བཞག་རྒྱུ་ཅིག་མིན་ད། རེད་བ། རྟ་ཐུག་ན་རྟ་གད་པ་ཐུག་ན་གད་པ་བྱས་བྱས་འགྲོ་བཞག་རྒྱུ་ཅིག་མིན། ཡིན་མ་ཤེས་ན་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེ་གི་ལས་བྱེད་ལ་སྐད་ཆ་དྲིས་ངས་ད་ཅི་གང་ལ་ཞུས་པ་ཡིན། སྦེང་ལོར་ཨལ་ཨ་མིན་གྱི་གཙུག་ལག་སློབ་གྲྭའི་གི་དགེ་རྒན་ལ་སྐད་ཆ་དྲིས། རེད་པ། བོད་པའི་མིང་ཡར་བཀྱག་བཞག་ཡོད་མ་མར་གཡུག་བཞག་མེད། ཐ་ན་ཅིག་སྦེང་ལོར་ཕི་ཌེ་ལི་ཊི་ཨིན་ཝེསི་མེན་ཊི་ཨིན་དར་ན་གར་ལ་ཡོད་རེད། ཌུམ་ལུར་ལ། དེ་ལ་སྐད་ཆ་དྲིས། ད་ལྟ་ཡིན་ན་ང་མ་གི་ལས་བྱེད་དེ་ཚོས་མར་སླེབས་པ་ཡིན་ན་ཝེལ་ཀམ་ཞུས་བྱས་ང་ཚོ་འབྲེལ་བ་བཟང་པོ་ཅིག་བཞག་ཡོད་མ་གཏོགས། ཁོ་ལས་ཀ་ནས་གཡུག་ཚར་བ་རེད། རྒྱུ་དག་ཡོད་མ་རེད། བོད་པ་རེད་ཅོག་དེ་འདྲ་མེད་ད། དངོས་གནས་མེད། རེད་བ། ཡིན་ན་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་འདྲ་མིན་མང་པོ་ཞིག་བཤད་ཀྱི་འདུག་བ། བྱས་ཙང་གི་ད་རྩ་བའི་རྐང་གི་དོན་གྱི་བདག་པོ་དེ་ཁྱེད་རང་ཚོ་གི་དུ་ཐག་གཅོད་བྱས་རེད། རེད་བ། ཨ་ནི་བོད་ཁ་ཆེ་གི་གསར་འགྱུར་དེ་མུ་མཐུད་ནས་བཤད་དགོས་ཀྱི་འདུག་མི་འདུག་དེ་སྒོ་རྒྱབ་དགོས་ཡ་ཅིག་རེད་འདུག་མི་འདུག་ད་ནང་བཞིན་ད་ང་རང་ཚོ་གཞུང་འབྲེལ་ནས་བཀའ་ཕེབས་པ་ཡིན་ན་བཀྲ་ཤིས་བདེ་ལེགས་ཡིན། རེད་བ། མ་གཏོགས་ང་དེ་བྱས་དེ་གསར་འགྱུར་འདྲ་ཞིག་བཤད་བྱས། ཚོང་ཡིན་ན་ཅིག་ཞེ་པོ་ཅིག་ཁེ་ཕན་ལེན་དགོས་ཟེར། རེད། ངས་ཚོང་ཁེ་ཕན་ལེན་གྱི་ཡོད། རེད་བ། ང་རའི་གསར་འགྱུར་བཤད་ས་འདི་ནང་ལོགས་ལ་ང་རའི་ཅ་ལག་ཁྱབ་བསྒྲགས་བྱེད་ཀྱི་ཡོད། ད་འདི་རེད། མ་གཏོགས་ངས་ཁྱེད་ཚོ་ངའི་ཅ་ལག་ཉོ་དགོས་རེད་ཟེར་ལབ་ནས་བཀའ་བཏང་གི་མེད། ཅ་ལག་མ་ཉོས་ན་ཡང་ཅིག་ཟ་ཁང་ནང་བསྡད་བཅུག་མིན་ཟེར་ནས་བཤད་ཀྱི་མེད། ཅ་ལག་ག་རེ་བཟོས་པ་དེ་མར་སྟོན་གྱི་ཡོད། སོ་སོ་གིས་ད་ཁ་ལོ་ཨེ་ཌ་ཝར་ཊའི་ཛི་མེན་ཊི་པི་ལེཊ་ཕོམ་རེད་བ། ཁྱབ་བསྒྲགས་བྱེད་ས་གི་སྡིངས་ཆ་ཅིག་ལ་སོ་སོ་ཡིས་ངོས་འཛིན་བྱས་དེ་བྱེད་ཀྱི་ཡོད་མ་གཏོགས། དེ་ལས་ལྷག་པ་ངས་འདི་སྒང་ལ་ཁྱེད་རང་ཚོ་ལ་ཚོང་གི་ཐོག་ནས་བེད་སྤྱོད་བཏང་བཞག་པ་དང་མགོ་སྐོར་བསླུ་བྲིད་བྱས་བཞག་པ་གང་ཡང་མེད་ཟེར་བ། ད་ངས་ཀྱིས་སྡུག་དཀའ་ལས་རྒྱབ་བསྡད་པ་དེ་ཡ་ཅིག་ཁ་ལོ། མང་པོ་ཅིག་ཡང་དགའ་མོ་འཇོག་བྱས་བྱས་ཅིག་ཅ་ལག་དེ་ཚོ་ཡིན་ན་ཅིག་ད་ང་ས་ནས་ཉོ་ཡ་འགྲོ་དེ་འདྲ་ཡོང་གི་རེད། མ་གཏོགས་ངས་ཁྱེད་ཚོ་ངའི་ས་ཁོངས་ཅན་ཅིག་སྐད་ཆ་ཉན་གྱི་འདུག་བ། ཨ་ནི་ཁྱེད་ཚོ་ང་ས་ནས་ཅ་ལག་ཉོ་གི་མི་འདུག་ལབ་མི་སུ་གཅིག་ལ་ཞུ་མྱོང་མེད། རེད་བ། བྱས་ཙང་ངས་ད་ལྟ་ཡིན་ན་གོང་ཡིན་ན་ཅིག་གང་རག་ཅི་རག་མ་བྱས་པ་བྱས་བྱས་ནས། ངས་ཚོང་བ་ཅ་ལག་ཚང་མ་ཕིགས་བཞག་ཡོད། པ་རའི་སི་དེ་ཕིགས་བཞག་ཡོད། གང་ཡིན་ཟེར་ན་མཚམས་མཚམས་ནས་སོ་སོ་ལ་དེ་གསར་འགྱུར་གྱི་དགའ་པོ་བྱས་ཏེ་ངས་དེ་ཚོ་ཡོང་བྱས་དངོས་གནས་ཅ་ལག་ཉོས་བྱས་གོང་མ་བཀྱག་ནས་འཁྱེར་འགྲོ་དུས་ཡང་ཅིག་ཨོ་ཁོ་གོང་བཀྱག་ན་འགྲིག་གི་རེད། ད་བཀྱག་ན་ངས་སྒོར་མོ་100་200་འདི་བཀྱག་ཡ་ཡོད་བསམ་ནས་སེམས་ནང་ལ་དེ་སླེབས་ཀྱི་འདུག་བ། སོ་སོ་བློ་ཕམ་སྐྱེ་གི་འདུག་བ། ཡང་ཁ་ཤས་ཅིག་ནི་བཀྱག་དང་མ་བཀྱག་བཀྱག་བྱས་པའི་མ་རྩ་གི་འོག་ལ་འགྲོ་བྱས་རེད། དེ་ཡང་ཁོང་ཁྲོ་ལངས་ཡ་འདྲ་བོ་ཅིག་རེད། བྱས་ཙང་ངས་ད་པ་རའི་སི་དེ་ཚོ་ཕིགས་བཞག་བྱས་ཁོ་མང་པོ་ཉོས་ནའི་རེད། ཉུང་ཉུང་ཉོས་ནའི་རེད། ང་ལ་དགའ་མཁན་སླེབས་ནའི་རེད། མ་དགའ་མཁན་སླེབས་ནའི་ཚང་མ་གཅིག་པ་བཟོས་བྱས་རེད་བ། ད་དེ་ལ་ནི་ཁོ་པ་རའི་སི་ཕིགས་ལ་ནི་ཕིགས་རེད་བ། ཚང་མ་གཅིག་མཚུངས་བྱས་ནས་བཙོང་དགོས་རེད། དེ་མ་གཏོགས་གང་ཟག་ག་ཚོད་ང་ལྟ་ཡ་ཡོད་རེད། ད་དངོས་གནས་ཚོང་པ་ཡིན་ན་གང་ཟག་ལྟ་བྱས་ཨོ་དེ་ཕྱི་རྒྱལ་འདི་ཁྱོད་ཟེར་བྱས་མཐོ་སུ་བརྒྱབ། དེ་ཞེ་དྲག་ཡོད་ས་མ་རེད་བསམ་དམའ་སུ་བརྒྱབ། ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་དེ་འདྲ་རང་མ་བྱས་པ་བྱས་བྱས་ཚང་མ་བཏང་མཉམ། ཕིགས་པ་རའི་སི་རེད། རེད་བ། དེའི་རྒྱུ་མཚན་ཡོད། རེད་བ། གང་ཡིན་ཟེར་ན་ངེད་ཀྱི་ཕིགས་པ་རའི་སི་མ་བྱས་ན་ང་ལ་དགའ་མཁན་དེ་ཚོ་ལ་གྱོང་རག་གི་འདུག་མ་དགའ་མཁན་ལ་འོ་རེད། ནམ་རྒྱུན་ཅིག་ཡང་ཁ་ཤས་སོ་སོ་གི་ཁེ་ཕན་ལ་འོ་རེད། ཚོང་ག་རེ་ན་སོ་སོ་ཁེ་དགོས་མཁན་གྱི་དེ་འདྲ་ལྟ་བ་ཡོད་མཁན་ལྟ་བ་ཞེ་པོ་བཅག་དགོས་མཁན་དེ་ཚོ་ཡིན་ན་ཁེ་བཟང་རག་འགྲོ་གི་འདུག་དེ་ལས་ཚང་མ་གཅིག་པ་བྱས་པ་ཡིན་ན་ཏག་ཏག་འདུག་བསམ་བྱས་ངས་ཕིགས་བཞག་བཞག་པ་ཡིན། དེ་འདྲ་གི་ཀུན་སློང་འགྲོ་མ་ཟིན་ནས་རེད་བ། དེ་གི་བསམ་བློ་བཏང་བྱས་འགྲོ་བསྡད་མཁན་ཞིག་ཡིན་མ་གཏོགས་ངས་དེ་སྤྱི་ཚོགས་དཀྲུག་ཡས་ཀྱི་ལས་ཀ་བྱས་བཞག་པ་གང་ཡང་མེད། ཡིན་ན་ཆབ་སྲིད་ཀྱི་ཐོག་ནས་སོ་སོའི་ལངས་ཕྱོགས་དང་ལྟ་བ་བཤད་ཡོང་དུས་མཐུན་དང་མ་མཐུན་ཡོང་གི་རེད། རེད་བ། ད་སྐུ་མདུན་བཀའ་ལ་ལུང་འདྲེན་བྱས་ནས་འདྲ་མི་འདྲ་བཤད་མཁན་མང་པོ་ཡོད་པ་རེད། བོད་ཁ་ཆེ་སྐད་ཆ་ད་ག་རེ་རེད་ག་རེ་རེད། ཀུཆ་བྷི་ནི་རེད་བ། བྱས་ཙང་གི་མཐུན་མ་མཐུན་ཡོང་གི་རེད། ད་འདི་མཐུན་མ་མཐུན་པ་ཡོང་བཞག་དུས་ནི་འདི་ལ་བད་ཁོ་རང་ཅིག་ང་རང་ཚོ་གི་ད་སྤྱི་ཚོགས་ནང་མ་སོང་ན་རྒྱན་ཆ་མང་པོ་བཏགས་བྱས་ནི་ཡར་འགྲོ་མར་འགྲོ་མང་པོ་བཤད་ཀྱི་ཡོད་པ་འདྲ། ཁྱེད་རང་ཚོ་ལ་ངན་ཤེས་ཡོད་མ་རེད། ང་ལ་ངན་ཤེས་ཡོད་མ་རེད་རེད་བ། མ་འོངས་པ་ག་རེ་བྱུང་གི་དེ་ཤེས་ཀྱི་མ་རེད། ཁྱེད་རང་ཚོ་གིས་ངས་བཤད་བཞག་རྒྱུ་དེ་ག་དུས་བཤད་ཡིན་ག་པར་བཤད་ཡིན་ག་རེ་བཤད་ཡིན་ད་དེ་ཧ་གོ་མཁན་གཅིག་གིས་ཁ་ཤས་ཀྱིས་ཨོ་ངོ་མ་ཚོགས་པ་དེ་ནང་བཤད་སོང་ང་ཡི་དེ་ཡོད་བསམ་བསམ་དེ་འདྲ་ཡོད་ཀྱི་རེད། མ་གཏོགས་སུ་གང་ཞིག་གིས་ཧ་གོ་གི་མ་རེད། བྱས་ཙང་ད་ཚང་མས་གཅིག་གིས་གཅིག་ལ་དོགས་པ་ཟ་བསྡད་ཡ་དེ་རེད། ད་དོགས་པ་ཟ་བསྡད་ལྷག་པ་ཅིག་ནམ་ཞག་རྒྱུན་དུ་བོད་ཁ་ཆེ་མཉམ་དུ་འགྲོ་བསྡད་མཁན་སུ་རེད་འདུག་དེ་ཚོ་ལ་དྲིས་དགོས་ཀྱི་ན་རེད། ཁོ་གི་ནམ་རྒྱུན་ཚོགས་པ་ནང་སྐད་ཆ་ག་རེ་བཤད་ཀྱི་འདུག་ད་དེ་ནས་ཐག་ཆོད་ཀྱི་རེད་མ་གཏོགས་ཚིག་གཅིག་ང་ཚོ་གིས་ཁྱེར་ནས་ཧ་གོ་གི་རེད་བསམ་ན་ཁག་པོ་རེད། སུ་གང་ཅིག་ལ་ང་ཚོས་མི་གཅིག་གི་སྐད་ཆ་རྡོག་རྡོག་གཅིག་གཅིག་པོ་ཁྱེར་བྱས་མི་དེ་ཡང་ལྕི་བཅག་དགོས་ཀྱི་རེད་ལབ་ན་ཁག་པོ་ཞེ་དྲག་རེད། རེད་བ། ཁྱེད་རང་ཚོ་དེ་འདྲ་བྱས་ནས་ཡང་ལྕི་བཅག་གི་ཡོད་ན་ནོར་བ་རེད། གལ་སྲིད་དངོས་གནས་བོད་ཁ་ཆེ་གི་སྒང་ལ་ཁྱེད་རང་ཚོ་གིས་ཞིབ་འཇུག་བྱས་བྱས་ནག་པོ་འདྲ་ཅིག་ཐོན་ཡོང་ན། ཁྲིམས་ག་པ་ལ་གཏུགས་ན་གཏུགས་ཤོག་བཙོན་ག་པ་ལ་བཅུག་ན་བཅུག་ཤོག་ཡ་རེ་ཤེས་མཁན་དེ་འདྲ་ཡོང་གི་འདུག་ཁྱེད་རང་དེ་འདྲ་ཤེས་ཀྱི་འདུག་བ། གཅིག་གཅིག་གཅིག་འདི་ཆོ་ག་འདི་བཟང་ན་མ་འགྲོ་མ་གཏོགས་དུག་ལོག་ཡོང་ལེ་འདུག་ཨོ་ཞེ་ན་ན། ང་ཚོ་འདི་ཀཏ་མན་ཌུ་རྒྱལ་ས་ལ་བསྡད་ཅག་ཁྲ་མེལ་འདུག་བ། རྒྱ་མི་ཟ་ཁང་ལ་བེད་ཁོ་སྣང་མེད་བཏང་འཛུལ་ནས་ཁ་ལག་ཟ་གི་ཡོད་རེད། ཨ་ནི་བོད་པའི་ཟ་ཁང་ལ་འགྲོ་དུས་འདི་ང་ལ་དུག་སྤྲད་ཡོང་འདི་ང་ལ་གནོད་སྐྱེལ་ཡོང་བསམ་དོགས་པ་ཟ་དགོས་ན། ཐབས་སྐྱོ་པོ་རེད། རེད་པ། ཚང་མ་གཅིག་མཚུངས་ལ་འགྲོ་གི་ཡོད། གང་ལྟར་ཟ་ཁང་སྦྱིན་བདག་དེ་ཆོ་ག་ག་རེ་ཡིན་པ་ནི་དབྱེ་བ་གང་ཡང་མེད། ཁོ་རས་ང་གནོད་སྐྱེལ་བ་ནི་སྐྱེལ་བ་རེད། ངས་ཁོ་ར་ལ་གནོད་སྐྱེལ་རྒྱུ་མ་བྱུང་། གནོད་སྐྱེལ་གྱི་བསམ་བློ་ཡང་མེད་རེད་བ། བྱས་ན་གི་འདི་འདྲའི་གི་ཅིག་ང་རང་ཚོ་གི་ནང་ལོགས་ཡང་ཅིག་འཐེན་འཁྱེར་དང་ཅིག་བྱས་ཡོད་རེད་བ། དེ་ང་རྩ་བ་ཉིད་འདོད་པ་མེད། ཅིག་ཅིག་ཁོ་ཅིག་རྒྱབ་སྐྱོར་བྱས་ནས་ནི་ཁོ་གི་ཟ་ཁང་སྡུག་དང་ག་རེ་རྡིབ་པ་རེད་ལབ་ཡ་སོ་རོ། ཁོ་ཚོང་རྡིབ་པ་རེད། དེ་མ་རེད་བ། ང་ཚོས་རྒྱ་མིའི་ཅ་ལག་བོའི་ཀོཊ་བྱེད་ཐུབ་མ་རེད་བ། ང་ཚོས་རྒྱ་མིའི་ཅ་ལག་མ་ཉོས་ནས་བསྡད་ཐུབ་འདུག་བས། བསྡད་ཀྱི་མི་འདུག་བ། ཉོ་གི་འདུག་བ། ད་དུང་རྒྱ་མི་ཀ་ཉོ་མཁན་ང་རང་ཚོ་རེད། བཙོང་མཁན་ང་རང་ཚོ་རེད། ཨ་ནི་བོད་པའི་ཟ་ཁང་ནང་ན་མ་འགྲོ་ཡ་ད་ཚོང་ཁང་མ་འགྲོ་ཡ་དེ་འདྲའི་ལས་ཀ་བྱེད་དགོས་ན་ཐབས་སྐྱོ་པོ་རེད་བ། མ་རེད། བྱས་ཙང་ངས་དེ་འདྲ་བྱེད་དུས་ང་ལ་དེ་འདྲའི་ཅིག་ཀུན་སློང་འདྲ་བོ་དེ་གང་ཡང་མེད་རེད་བ། I'm very innocent, very innocent ར། Transparent ར། དཔེ་ཁ་ལོར་བཏང་སྙོམས་ཉམ་ཆུང་ཡིན། དྲང་པོ་བདེན་པ་ཡིན། ག་རེ་བྱས་པ་དེ་སོ་སོས་མ་འགྲིག་ན་མ་འགྲིག་ཤག་ལབ་ཀྱི་ཡོད། འགྲིག་ན་འགྲིག་ཤག་ལབ་ཀྱི་ཡོད། མཚམས་མཚམས་ནི་ནོར་ཡོད་ཟེར་རེད། ངས་མ་འགྲིག་པ་ལབ་པ་དེ་དངོས་སུ་འགྲིག་པ་ཡིན་ཟེར་རེད། ད་དེ་སོ་སོའི་གི་ནོར་བ་རང་རེད་མ་གཏོགས་ཕར་ཕྱོགས་དེ་འགྲིག་པ་ཅིག་ལ་ངས་མ་འགྲིག་པ་གི་ནག་ཉེས་གཡོག་ཡ་གི་ལས་ཀ་བྱས་བཞག་པ་བཅས་མེད་ཟེར་བ། བྱས་ཙང་གི་ད་མཇུག་སྡོམ་འདྲ་བོ་དེ། གསར་འགྱུར་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ན་མེད་ན་དེ་དོན་གྱི་བདག་པོ་ཁྱེད་རང་ཚོ་གི་རེད། ཨ་ནི་ད་ནང་བཞིན་དེ་ན་གཞུང་འབྲེལ་གྱི་མི་ཡོད་པ་ཡིན་ན་གཞུང་འབྲེལ་གྱི་བཀའ་རྒྱ་ཕེབས་ཡོང་པ་ཡིན་ན། བོད་ཁ་ཅིག་གི་ཚོང་རྡིབ་ནའི་རེད། ལྟོ་གོས་རྡིབ་ནའི་རེད། གསར་འགྱུར་དེ་བཞག་ཆོག་ཆོག་ཡིན། རེད་བ། གྲ་སྒྲིག་ཨང་གསར་ཡོད། རེད་བ། སོ་སོས་ཀློག་ཡ་དེ་ཀློག་མི་ལ་མ་བཤད་དེ་མ་བཤད་ད་ག་རང་རེད་བ། དེ་མ་གཏོགས་དེ་ལྷག་ང་གང་ཡང་ཞུ་ཡ་མེད་ཞུ་ཡ་ཡིན། ཡང་ད་ལྟ་དེ་འདྲའི་གི་ཅིག་སྤྱི་ཚོགས་ནང་ལ་འདྲ་མི་འདྲ་འདྲ་ཞིག་བཏང་བྱས། བོད་ཁ་ཆེ་ཁ་བཙུམ་ནས་བཞག་ཐུབ་ཀྱི་རེད་བསམ་གྱི་ཡོད་ན་ནི་བཞག་ཐུབ་ཀྱི་མ་རེད། ངས་ཀྱི་བཤད་ཡ་དེ་མུ་མཐུད་ནས་ང་རང་གི་ནམ་རྒྱུན་ད་ཅིག་ལྟ་བ་ལངས་ཕྱོགས་ཀྱི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དེ་མུ་མཐུད་ནས་ང་བཤད་བསྡད་ཀྱི་རེད། ཡང་ཁ་ཤས་ཀྱིས་དེ་འདྲ་གནོན་ཤུགས་འདྲ་ཅིག་སྤྲད། མིང་ཆད་འདྲ་ཅིག་གཡོག་ན་ཁ་བཙུམ་བཞག་ཐུབ་ཀྱི་རེད་བསམ་མཁན་དེ་འདྲ་ཡོད་བྱས་ཡང་བེད་སྤྱོད་བཏང་མཁན་དེ་འདྲ་ཡོང་གི་རེད། དེ་རྩིས་ནོར་བ་རེད་ཟེར་བ། ང་ཚོའི་ཅིག་ག་ལ་བར་ད། རྒྱ་ལ་ལྟ་ནས་ཕར་བཤད་མ་ཐུབ་ཅིག་ནང་ལ་ལྟ་ནས་ག་རེ་བྱས་ནས་བཤད་དགོས་རེད། ངས་དེ་བྱེད་ཀྱི་མ་རེད་རེད་བ། བྱས་ཙང་ངས་ང་རང་མུ་མཐུད་ནས་ག་རེ་བཤད་ཀྱི་ཡོད་བསྡད་པ་དེ་མུ་མཐུད་ནས་རེད། ད་ང་རང་སོ་སོའི་གསར་འགྱུར་འདྲ་ཅིག་བཤད་བྱས། ད་ལྟའི་ཧྥ་རན་སི་ལ་ཊི་བེཊ་ལ་ཤི་ཙང་ལབ་བཞག་ཙང་སྐད་ཞེ་པོ་རྒྱག་གི་འདུག་དངོས་གནས་ཡག་པོ་ཞེ་དྲག་རེད། ཡིན་ན་ང་ཚོ་དེ་རྒྱ་ནག་གི་བོད་ཀྱི་ཚབ་ལ་ཤི་ཙང་བེད་སྤྱོད་བཏང་ཡིན་པ་དེ་ངས་སྔ་ས་ནས་གསར་ཁང་དེ་ནང་ཞུས་ཡོད་པ། ད་ལྟ་རྒྱ་མི་གི་Global Times དང་དེ་འདྲ་རྒྱ་མི་གི་གསར་ཁང་དེ་ཚོ་ནང་ཤི་ཙང་བེད་སྤྱོད་བཏང་གི་འདུག་ཟེར་ངས་དེ་ནང་ཞུས་པ་ཡིན་པ་རེད་པ། ད་ང་ཚོ་གསར་འགྱུར་བཤད་ནས་དེ་འདྲའི་འདྲ་བོ་ཅིག་མ་མཁོ་སྒྲུབ་བྱེད་ཀྱི་ཡོད་རེད་མ་གཏོགས་དེ་ལས་ལྷག་པ་བྱས་ངས་དེའི་ནང་ལོགས་དགྲ་དགའ་གཉེན་སྡུག་གི་གསར་འགྱུར་གང་ཡང་ཞུ་མྱོང་མེད། ཁ་ཤས་ཁྱེད་རང་གསར་འགྱུར་དེ་འདྲ་བཤད་འདྲ་བྱས་བསྡད་ན་མ་འོངས་པ་བོད་ལ་དངོས་གནས་ཕ་མ་ཡོད། ལོ་80 70 དེ་འདྲ་སླེབས་ཚར་རྒྱུ་ཡིན། དངོས་གནས་ཐུག་ག་འགྲོ་དགོས་ཀྱི་འདུག་དེ་ནས་གནོད་སྐྱེལ་གྱི་རེད་རེད་འདུག་ད་གནོད་སྐྱེལ་གྱི་ཡོད་སྲིད་ཀྱི་རེད་མེད་སྲིད་ཀྱི་རེད་རེད་བ། ད་ང་གཅིག་གནོད་སྐྱེལ་གྱི་འདུག་ལབ་བྱས་ཨ་ནི་བློས་བཏང་བས་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་བྱས་ཨ་ནི་མུ་མཐུད་འདུག་ཟེར་ཞུས་བསྡད་ཡ་ཡིན། ད་གང་ལྟར་མཐའ་མའི་སྡོམ་རྒྱག་ཡ་དེ། གངས་སེང་དང་བོད་ཁ་ཆེའི་བར་ད་ལྟ་སྐད་ཆ་ཞིག་འདུག་བ། དེ་གངས་སེང་སྒེར་ལ་བཤད་བཞག་རྒྱུ་མ་རེད། དེ་ང་ཚོ་ཚོགས་པ་ཁམས་པའི་གླེང་སྟེགས་ལས་ཚོགས་པ་ཚོ་དེ་དུམ་བུ་གཉིས་ཕྱིན་བྱས་ད་དེའི་གི་རྙོག་དྲ་ལངས་བསྡད་པའི་སྐབས་སུ་ཨ་ནི་ཅིག་སོ་སོའི་གི་ད་སྐྱོན་འདྲ་མི་འདྲ་ད་དྲག་བྱས་ཨ་ནི་འགྲོ་གི་འདུག་བསམ་ན་ཨ་ནི། ཁ་ལོ་ད་ཕར་ཕྱོགས་དེ་ལ་བསླབ་བྱ་ལབ་དགོས་རེད་པས། སྐབས་བཅོལ་ལབ་དགོས་རེད་པས། འགྲོ་གི་མི་འདུག་བསམ་ན་རྩེད་མོ་དང་སྦྲགས་བྱས་ད་དེ་འདྲའི་བྱས་ནས་བཤད་བྱས་གང་ལྟར་ཅིག་ཁ་ལོ་སྐད་ཆ་བཤད་བཞག་རྒྱུ་ཞིག་རེད་མ་གཏོགས་དེ་ལས་ལྷག་དེའི་རྒྱབ་ལོགས་ལ་ངེད་ཀྱིས་རྐུ་མ་བྱས་ནས་གངས་སེང་དེ་འདྲའི་བཟོས་བཞག་པ་དེ་འདྲའི་གང་ཡང་མ་རེད། གངས་སེང་གིས་དེ་འདྲའི་བཤད་བྱས་ངས་དེ་ལ་རྒྱབ་སྐྱོར་བྱས་བཞག་པ་དེ་འདྲའི་གང་ཡང་མ་རེད། བྱས་ཙང་གི་དེ་ཚང་མ་གསལ་བོ་གསལ་རྐྱང་ཡིན། སྐད་ཆ་དེ་ཁ་སང་ཁེ་ཉིན་གྱི་སྐད་ཆ་རྩ་བ་ཉིད་ནས་མ་རེད། ད་ངས་ཀྱི་ཚོད་དཔག་བྱས་པ་ཡིན་ན་2023གྱི་སྤྱི་ཟླ་2པ་3པ་4པ་ད་དེའི་བར་དེ་ཆུ་བཞི་སྒང་དྲུག་འོས་བླུགས་བསྡད་པའི་སྐབས་སུ་སྐད་ཆ་རེད་ཟེར་བ་དེ་ཙམ་ཞུ་ཡ་ཡིན། ནས་ད་ལྟའི་བེད་སྤྱོད་བཏང་སྟངས་དེ་དང་དུས་ཚོད་དེ་ད་སྐབས་དང་དུས་དང་གཅིག་སྲིད་སྐྱོང་སྤེན་པ་ཚེ་རིང་གིས་གཅིག་ཞུ་གི་ཡོད་ག་ད། གཏོར་མཁན་དེ་ང་མ་རེད། རྐྱེན་དེ་ང་ལ་འཕྲད་པ་རེད་ལབ་ཤོར་བ། ད་རྐྱེན་དེ་ད་ལྟ་སྐད་ཆ་དེ་དང་འཕྲད་བྱས་བཤད་ཡོང་དུས་འདྲ་པོ་འདྲ་ཞིག་འདུག་བ། འདི་རེད་རེད་བ། སོ་སོ་ཡིན་ན་ཅིག་ནམ་རྒྱུན་གུ་ཡངས་འདྲ་བོ་ཅིག་དེ་ཆེ་ཐག་འདྲ་བོ་ཅིག་ཆོད་བྱས། ནམ་རྒྱུན་སྤྱི་ཚོགས་ནང་ལོགས་ཡ་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལ་ངས་སྲིད་སྐྱོང་རང་ཞུ་གི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། སྤེན་པ་ཚེ་རིང་གིས་བོད་མི་མང་གི་སྲིད་སྐྱོང་གི་མིང་འཁྱེར་བྱས་ཨ་ནི་འདུག་ས་རྒྱལ་བ་རིན་པོ་ཆེ་འགྲམ་འདུག་ས་ཡ་མཇལ་ཁ་བཅར་གྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་སྤེན་པ་ཚེ་རིང་ཅིག་མདོ་སྨད་གཅིག་པ་རེད་ཟེར་ནས་ཡ་འདུག་ས་མཇལ་ཁ་གནང་གི་ཡོད་མ་རེད། ཁོ་ཅིག་འདེམས་ཐོན་སྲིད་སྐྱོང་རེད་ཟེར་ནས་མཇལ་ཁ་གནང་གི་ཡོད་མ་རེད། སྲིད་སྐྱོང་རང་གི་ངོ་བོ་ཐོག་ནས་མཇལ་ཁ་གནང་། བཀའ་སློབ་ལམ་སྟོན་གནང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་སྲིད་སྐྱོང་གི་ཁ་ལོར་ཕ་གི་བརྩི་འཇོག་དང་ཆ་འཇོག་བྱེད་ཐུབ་ས་ཅིག་ལ་ང་ཚོའི་གཤམ་འོག་ནས་ཡས་རེད་མས་རེད་བདམས་ཐོན་རེད་རྫུན་མ་རེད་དེ་བཤད་བསྡད་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་ཡོད། བྱས་ཙང་སྔོན་མ་ནས་ངས་ཞུས་པ་ཡིན། སྤེན་པ་ཚེ་རིང་ལགས་ནས་ངས་ཀྱང་སྲིད་སྐྱོང་ཞུ་གི་ཡོད། ཁ་ཤས་ཁྱེད་རང་གིས་སྲིད་སྐྱོང་ཞུ་གི་འདུག་བདམས་ཐོན་ལབ་དགོས་རེད་མི་ཚང་མ། མི་ཚང་མས་ལབ་ནས་ངས་ལབ་གི་མ་རེད་བ། ངས་ང་རང་གིས་སྲིད་སྐྱོང་ལབ་པའི་རྒྱུ་མཚན་མཐོང་ཤེས་ཀྱི་ཡོད་རེད། དེ་རང་ཡིན་ད། གཙང་མ་ཡིན་རེད་བ། མ་གཏོགས་ང་ངོ་སྐལ་དཔེ་ལེགས་བཤད་ནས་སྐད་ཆ་བཤད་དགོས་ཡ་ཁྱད་མེད། སྤེན་པ་ཚེ་རིང་མ་འགྲིག་ན་མ་འགྲིག་པ་བཤད་ཀྱི་ཡོད། འགྲིག་ན་འགྲིག་པ་དེ་བཤད་ཀྱི་ཡོད། སྲིད་སྐྱོང་སྲིད་སྐྱོང་རང་བཤད་ཀྱི་ཡོད། དཔལ་ལྡན་སྲིད་སྐྱོང་བཤད་ཀྱི་ཡོད་རེད་བ། ཆེ་མཐོང་ཆེན་པོ་བྱས་ནས་ང་རང་ཚོ་མི་རེད་བ། དེ་ཆེ་མཐོང་བྱས་མ་ཐུབ་སུ་ལ་བྱེད་དགོས་རེད། དེ་ཡང་ཅིག་གི་མདུན་ནས་མར་ཡོང་བཞག་རྒྱུ་ལབ་དགོས་རེད་བ་ད། དམ་འབུལ་ཞུས། ད་ལྟ་ཡིན་ན་ད་ཉེ་ཆར་དུ་ཨ་རི་ནིའུ་ཡོག་ནས་མཇལ་ཁ་ཞུས་བྱས་བོད་མི་མང་གི་མགྲིན་ཚབ་བྱས་བྱས་མཇལ་ཁ་བཅར་བ་རེད་བ། གནང་ཡ་དེ་གས་བོད་མི་མང་གི་མགྲིན་ཚབ་སྲིད་སྐྱོང་ཡིན་བསམ་བྱས་གནང་བ་རེད་བ། བྱས་ཙང་གི་ད་དེ་འདྲས་ཀྱི་ཐོག་ནས་ཅིག་ཡང་ཁ་ཤས་ཁྱོད་དགོས་ཉེན་མ་རེད་ཤག་སྲིད་སྐྱོང་ལབ་ཀྱི་འདུག་ཤེས་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ནའི་སོ་སོའི་ལྟ་བ་ལངས་ཕྱོགས་དེ་སོ་སོ་བརྟན་པོ་ཡིན་རེད་བ། མ་གཏོགས་ཡང་ཅིག་ཨོ་དེ་མི་ལ་དགའ་གི་འདུག་ཟེར་ནས་མཐོ་བཤད། འདི་དགའ་གི་མི་འདུག་ཟེར་ནས་དམའ་བཤད་དེ་འདྲས་བྱས་བསྡད་རྒྱུ་ཁྱད་མེད། ད་ག་རང་ཡིན། ཨ་ནི་ཚང་མས་ད་ཀྱི་ཐུགས་ཁུར་རྒྱབ་སྐྱོར་ཧུར་ཐག་གནང་བ་དེ་ཡང་ཐུགས་རྗེ་ཆེ་ཟེར་བ། ཨ་ནི་ཅིག་བློ་ཕམ་དང་ཅིག་ད་སེམས་ལ་དཀའ་ངལ་ལབ་ཡིན་ན་རེད། ཚོར་བ་དེ་འདྲས་བཟོས་ཡོད་པ་ཡིན་ན་འདི་ལ་དགོངས་སེལ་དང་དགོངས་དག་ཞུ་ཡ་ཡིན། གང་ལྟར་གང་ལྟར་རང་སོ་སོ་འདྲ་བོ་བྱས་ན་གངས་སེང་མཉམ་དུ་ད་སྒེར་ཡིན་ན་རེད། སྤྱི་ཡིན་ན་རེད། སྐད་ཆ་མ་བྱུང་ཡ། ཚོགས་པའི་ནང་ལོགས་ཡང་མ་བྱུང་ཡ། ལོ་གཅིག་དང་ལྷག་ལབ་རོགས། ད་སྤྱི་ཟླ་གསུམ་པ་བཞི་པ་ཡིན་པ་ཡིན་ན་ད་ད་ལྟ་ལོ་གཅིག་དང་ལྷག་ཙམ་འགྲོ་གི་ཡོད་རེད་བ། གང་ལྟར་དེ་བར་དུ་ལ་ཚིག་གཅིག་གི་འབྲེལ་བ་གཅིག་སྒེར་གཉིས་སྒང་ལ་མེད་ཟེར་བ། དེ་སོ་སོའི་ད་དྲིན་ཆེན་ཕ་མ་གཉིས་ཀ་ད་ལོ་80་དང་78་དེ་བ་སླེབས་ཡོད། འོ་དེ་ཚེ་བཙུགས་ནས་ངས་དེ་དང་ཞུ་ཐུབ་ཀྱི་ཡོད། ཨ་ནི་དྲ་ཐོག་ནས་བཤད་དེ་ངས་དེ་ཚོ་ལ་ཡིད་ཆེས་བྱས་ནས་ཁྱེད་རང་ཚོས་ཉན་པ་ཡིན་ན། ཁྱེད་རང་ཚོ་དེའི་ཁ་ལ་འགྲོ་རོགས་བྱས། ངེད་ཀྱི་སྐད་ཆ་དེ་འདི་ཡིན་མ་གཏོགས་ང་སྐད་ཆ་བཤད་རྒྱུ་ཚང་མ་ལ་ལན་འདེབས་བྱས་བྱས་འགྲོ་ཡ་གི་དུས་ཚོད་མེད་ལ། འདོད་པ་ཡང་མེད། དགོས་པ་ཡང་མཐོང་གི་མེད། བྱས་ཙང་གི་སྐད་ཆ་གཙང་མ་གཙང་རྐྱང་ཡིན་ཟེར་ནས་ཁྱེད་རང་ཚོ་དེའི་ཚོགས་པ་གཞན་དང་གཞན་ལ་ཡང་བརྒྱུད་སྐུལ་བྱེད་དགོས་ཀྱི་ཡོད་ན་བྱེད་རོགས་བྱས་ཟེར་བ། ཁོ་གིས་གསལ་བཤད་དེ་འདྲ་ཞིག་བྱེད་ཀྱི་འདུག་ལབ་བྱས། དེ་མ་གཏོགས་ང་ཅིག་རང་རྒྱལ་གཞན་ཕམ་བྱས་ཀྱི་ལས་ཀ་དེ་བྱེད་དགོས་འདོད་པ་མེད། ཕམ་ཉེས་བཏང་དགོས་ཡོད་ན་ང་ཚོས་དགྲ་བོ་རྒྱ་མི་ལ་གཏོང་དགོས་ཀྱི་ཡོད་རེད་མ་གཏོགས་ནང་གི་ནང་ལ་མཐུན་མ་མཐུན་གྱི་བཏང་ཡ་དེ་མ་རེད། ནང་གི་ནང་ལ་འགྲིག་མ་འགྲིག་གི་སྐྱོན་བརྗོད་བྱས་ཏེ་བྱས་ཆོག་གི་ཡོད་པ་རེད། ལམ་ནོར་བ་འགྲོ་གི་ཡོད་ན་ཡག་ག་སྡུག་ག་འགྲོ་གི་ཡོད་ན་བཟང་ང་དེ་ང་ཚོས་བཤད་ཆོག་གི་ཡོད་རེད་མ་གཏོགས་ཕམ་ཉེས་བཏང་བྱས་རང་རྒྱལ་གཞན་ཕམ་བྱས་ཀྱི་ནང་གི་ནང་ལས་ཀ་དེ་མ་རེད། བྱས་ཙང་ང་དེ་བྱས་འདོད་པ་ཡང་མེད། གསལ་བཤད་གང་ཡང་ཞུ་ཡས་མེད། ག་རེ་ཞུས་པ་དེ་དམངས་གཙོ་ཟ་ཁང་ནས་ཞུས་པ་ད་ག་རང་ཡིན་མ་གཏོགས་དེ་ལས་ལྷག་ང་ཕྱི་ལོགས་ལ་ཐོན་བྱས་ཞུ་ཡས་གང་ཡང་མེད་ཞུ་ཡས། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས།